ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་ང་ཚོ་ད་ནང་པ་སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོ་ཟེར། ད་དོན་དག་ནང་པ་སངས་རྒྱས་པའི་འཇུག་སྒོ་ཟེར་ན་མ་ཟེར་ན། གང་ཟག་དེ་ནང་པ་ཡིན་དང་མ་ཡིན། ཁོ་ཁྱད་པར་འབྱེད་བྱེད་དེ་ག་རེ་རེད་ཟེར་ན་སྐྱབས་འགྲོ་དེ་རེད་ཟེར། ད་དོན་དག་དེ་ཟེར་བ་རེད་ད། མ་གཏོགས་ཅིག་ཕྱི་ཡི་རྟགས་ཆ་ལུགས་འདྲ་བོ་དེ་འདྲ་གི་ཐོག་ནས་ནང་པ་ཡིན་མིན་ལྟ་ཡ་མ་རེད། ཨ་ནི་ཅིག་དགོན་པ་འདྲ་བོ་དང་དར་ལྕོག་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནང་པ་ཡིན་པ་འདྲ་བོ་དེ་འདྲའི་ངོས་འཛིན་བྱས་པ་ཡིན་ན་ནང་པ་ཁོ་ག་རེ་ཡིན་མིན་ངོས་འཛིན་བྱེད་མ་ཤེས་པའི་འོ་དེ་རེད་བ། ཁ་ཤས་དེ་འདྲའི་ལབ་གི་འདུག་འོ་དེ་ནང་པ་ཡིན་ས་རེད། དར་ལྕོག་དེ་འདྲའི་བཙུགས་འདུག་ཟེར། ཡང་དེ་ལས་དེ་ནང་པ་ཅིག་ཡོད་ས་རེད། ཅིག་དགོན་པ་ཅིག་དེ་ད་དེ་ངེས་པ་ཁྱོན་ནས་ཕྱི་ཡི་རྟགས་ལ་ལྟ་ཡ་རེད་མི་འདུག་སྤྱིར་བཏང་གི་ཆ་ནས་གཙོ་བོ་དེ་རང་རང་སོ་སོ་གི་ནང་གི་བསམ་བློ་གི་ཐོག་ནས་སོ་སོ་གི་རྒྱུད་ལ་གང་ཟག་དེ་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། གང་ཟག་དེ་གི་ཕྱིའི་རྟགས་ཆ་ལུགས་ག་རེ་ཡིན་པ་ཡིན་ན། རབ་བྱུང་ཡིན་པ་ཡིན་ན། ཁྱིམ་པ་ཡིན་ན། ག་རེ་ཡིན་པ་ཡིན་ན། ཁོ་རང་ནང་པ་ཆགས་བསྡད་ཡོད་རེད། ད་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་མེད་པ་ཡིན་ན། ང་ནང་བཞིན་གྱི་ཅིག་གྲྭ་ཆས་ལུས་ལ་གོན་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཁོ་ནང་པ་ཆགས་ཀྱི་ཡོད་མ་རེད་ད། འོ་ད་དེ་འདྲ་ཡིན་དུས་སྒང་ལ་ཕྱིའི་རྟགས་གཙོ་བོ་བྱེད་ཀྱི་མ་རེད། གཙོ་བོ་དེ་ནང་གི་བསམ་བློ་གི་སྒང་ནས་ཡོང་གི་ཡོད། དེ་ནས་དེ་ཡང་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོད་མེད་ཀྱི་ཐོག་ནས། འོ་དེ་ནས་ནང་པ་དང་ནང་པ་མ་ཡིན་པའི་ཁྱད་པར་དེ་འབྱེད་དགོས་ཀྱི་ཡོད་རེད། འོ་ད་ང་ཚོ་དེའི་སྒང་ལ་མར་འགྲོ་བསྡད་དགོས་རེད་བ། ད་སྐྱབས་འགྲོ་གལ་ཆེན་པོ་ཞིག་རེད་འདུག་ད་སྐྱབས་འགྲོ་སྐྱེ་བྱེད་ཀྱི་རྒྱུ་དེ་ལ་ཁ་སང་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། འཇིགས་སྐྲག་དེ་འཁོར་བ་སྤྱི་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ཅིག་དགོས་ཀྱི་རེད། དེ་འདྲའི་ཅིག་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བའམ་སོ་སོ་བློ་འཁེལ་བའམ་ཡིད་ཆེས་པ་ཅིག་བྱུང་བ་ཡིན་ན། ཨ་ནི་སྐྱབས་འགྲོ་རྣམ་དག་ཆགས་འགྲོ་གི་ཡོད་རེད་དེ། ད་འོ་ན་དེ་ནས་སྐྱབས་སུ་འགྲོ་ས་གི་ཡུལ་དེ་ག་རེ་རེད་ཟེར་དུས་སྒང་ལ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཏེ། འོ་ད་དེ་ཡོད་དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་དུ་ངོས་བཟུང་ཡོང་གི་འདུག་ང་ཚོ་སྐྱབས་འགྲོ་བྱ་ས་གི་ཡུལ་དཀོན་མཆོག་གསུམ་དུ་བཟུང་ཡོང་གི་འདུག་འོ་དེ་རེད། ད་དེ་ནི་དེ་འདྲ་ཡིན་པ་ཡིན་ན་དེ་གསུམ་དུ་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་རྒྱུ་མཚན་ཁ་སང་བཞི་གསུངས་སོང་། ད་མདོར་བསྡུས་ནས་མར་ཞུས་པ་ཡིན་ན་ག་རེ་རེད། རང་ཉིད་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས། གཉིས་པ་དེ། ཀུན་ལ་སྙིང་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་གསུམ་པ་དེ་རེད། ད་བཞི་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་དེ་ནས་སྐྱབས་སུ་འོས་ལ་གསུང་གི་འདུག་འོ་བྱས་ཙང་དེ་འདྲའི་ཅིག་ཁྱད་ཆོས་དེ་འདྲའི་བཞི་ཚང་གི་ཡོད་སོང་ཙང་། སྐྱབས་སུ་འོས་པ་རེད། དེ་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་སོ་སོ་བསླུ་བ་བཏང་གི་མ་རེད། འོ་ད་དོན་དག་དེ་འདྲའི་ཅིག་ང་ཚོ་ཁ་སང་དེ་འདྲའི་ཅིག་བར་དུ་འགྲོ་ཚར་ཡིན་པ། ད་དེ་ཡན་ཆོད་དུ་བྱས་ཙང་དེའི་འོག་དེ་ལ་ད་ལྟ་སྡོམ་བརྒྱབ་ནས་མར་ཞུ་ཡོང་དུས་སྒང་ལ་ག་རེ་གསུང་གི་འདུག་དཔེར་ན་ང་ཚོ་སྡུག་བསྔལ་དཀའ་ངལ་དང་སྡུག་བསྔལ་ཅིག་སྡུག་བསྔལ་ལས་ཐར་བ་ལ་ཕྱི་ཡི་རྐྱེན་གཅིག་དང་ནང་གི་རྐྱེན་གཉིས་ཡོང་གི་ཡོད་རེད། ཕྱི་ཡི་རྐྱེན་དེ་སོ་སོ་གི་དགེ་བའི་བཤེས་གཉེན་དང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་དཔེ་མ་ཚང་བ་མེད་པར་བསྒྲུབས་ཟིན་པ་རེད། ཡིན་ན་ནང་གི་རྐྱེན་གྱི་ཐོག་ནས་ང་རང་ཚོ་གི་ངོས་ནས་རྐྱེན་མ་ཚང་ནས་ལྷག་བསྡད་ཡོད་རེད། འོ་ད་དེ་གསུང་གི་འདུག་ཨ། དེ་དངོས་གནས་དྲང་གནས་རེད་བ་ཡ། དཔེར་ན་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན། ང་ཚོ་སློབ་གྲྭ་ལ་དཔེ་བཞག་པ་ཡིན་ན་ཡག་པོ་འདུག་ཨ། སློབ་གྲྭ་ཅིག་ཡིན་པ་ཡིན་ན་ཁོ་རང་སློབ་ཁང་སློབ་དེབ་རྒན་ལགས་ད་ག་རེ་གི་ཤོག་གུ་ཡིན་ན་དཔེ་ཆ་རྐྱེན་ཚང་མ་ཡོད་པ་ཡིན་ན། སློབ་ཕྲུག་ཁོ་རང་གི་ངོས་ནས་དེ་ནས་བརྩོན་འགྲུས་མ་བྱས་སློབ་སྦྱོང་ཡག་པོ་མ་བྱས་ན་ག་རེ་བྱེད་ཡ་ད། བྱེད་ཐབས་ཞེ་དྲག་མི་འདུག་བྱས་ཙང་ང་ཚོ་དེ་ནང་བཞིན་བྱས་ལྷག་བསྡད་ཡོད་རེད། སློབ་ཕྲུག་ལེ་ལོ་ཚ་བོ་བརྩོན་འགྲུས་ཁྱོན་ནས་མ་བྱེད་མཁན་འོ་དེ་འདྲའི་གི་སློབ་ཕྲུག་ནང་བཞིན་གྱི་ཆགས་བསྡད་ཡོད་རེད། མ་གཏོགས་ཅིག་ཕྱིའི་མཐུན་རྐྱེན་གྱི་ཆ་ནས་ད་ང་ཚོ་ལ་ཆ་ཚང་དུ་དེ་ནས་ཚང་བསྡད་ཡོད། ད་ང་ཚོ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ཏེ། དཔེ་སློབ་ཕྲུག་དཔེ་ཧ་ཅང་གི་སློབ་གྲྭ་ཡག་པོ་ཕྱིའི་མཐུན་རྐྱེན་གྱི་ཆ་ནས་རྒན་ལགས་དང་ཚང་མ་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་མཁན་གང་ཞིག་གི་སློབ་གྲྭ་ཞིག་གི་ནང་ལ་སོ་སོ་སླེབས་བསྡད་ཡོད་རེད། སླེབས་བསྡད་ཡོད་རེད། ད་ཡིན་ན་ཡང་སོ་སོ་གི་བརྩོན་འགྲུས་ཁྱོན་ནས་མ་ཉིན་དེ་ཉིན་འཁྱམ་དེ་འཁྱམ། དེ་འདྲ་བྱས་ནས་སློབ་སྦྱོང་ཁྱོན་ནས་མ་བྱེད་མཁན་གྱི་སློབ་མ་ཅིག་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འོ་བྱས་ཙང་ཕྱིའི་མཐུན་རྐྱེན་ག་ཚོད་ཚང་ན་སོ་སོའི་ངོས་ནས་འབད་རྩོལ་མ་བྱས་ན་བྱེད་ཡ་མི་འདུག་ཨ་ཡ། ག་དུས་ཡིན་ན་གདོང་བསྡད་ཟེར་ཡ་ནི་ཡོད་མ་རེད། སློབ་ཕྲུག་དེ་ག་དུས་ཡིན་ན་ཅིག་བྱེད་བསྡད་ཡ་དཔེ་དེ་ད་རྒན་ལགས་ད་ཅིག་ཁོ་ལྟ་ཉན་དུ་ཚུགས་པའི་ཐང་ཆད་འགྲོ་ཡ་ཅིག་མ་གཏོགས་མི་འདུག་ཨ། དེ་འོ་ང་ཚོ་དེ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ཕྱིའི་མཐུན་རྐྱེན་གྱི་ཆ་ནས་ཧ་ཅང་གི་ཡག་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོའི་ངོས་ནས་གཟབ་གཟབ་མ་བྱས་པ་དང་ང་རང་ཚོའི་ངོས་ནས་དུས་ཚོད་མ་བཏོན། དགོས་ས་དེ་ལ་དུས་ཚོད་མ་བཏོན། མི་དགོས་ས་དེ་ལ་དུས་ཚོད་མང་པོ་འཕྲོ་བརླག་བཏང་། རེད་བ་ཡ། ད་ལྟ་ང་ཚོ་དུས་ཚོད་ཀྱི་འདང་གི་མི་འདུག་དུས་ཚོད་མི་འདུག་དུས་ཚོད་མི་འདུག་ཟེར་དེ་བྱེད་དགོས་རེད་བ། ཧ་ཅང་གི། ང་ཚོ་གི་བྱེད་སྟངས་དེ་དངོས་གནས་དྲང་ནས་ང་ཚོ་དེ་འདྲ་བྱས་ནས་ང་ཚོ་བདེ་བ་འདོད་ཀྱི་ཡོད། བདེ་བ་འདོད་ཀྱི་ཡོད། བདེ་བ་འདོད་ཀྱི་ཡོད་ཟེར་ནས་བྱེད་ལུགས་བྱེད་སྟངས་དེ་དཔེ་ཁྱོན་ནས་ཕྱིན་ཅི་ལོག་ཏག་ཏག་བྱས་ནས་བསྡད་བསྡད་པ་རེད་བ། ང་ཚོ་ཆོས་དེ་དཔེ་ཁྱོན་ནས་ཁ་ཤོར་ལག་ཤོར་འགྲོ་བྱུང་ན། ཅེས་ཅིག་སྐྱིད་པོ་རྒྱག་པ་འདྲ་བོ་བྱུང་བའི་སྐབས་ལ་ཅིག་བྱེད་ཉན་འདྲ་བོ་ཅིག་སྟེ། ཡང་ན་སོ་སོ་གི་དཔེར་ན་ཅིག་ཁ་འདོན་འདྲ་བོ་ཅིག་འདོན་གི་ཡོད་པ་ཡིན་ན་ཁ་འདོན་དེ་ཚོ་འདོན་གི་ལམ་སང་ལས་ཀ་ལ་ཅིག་ད་ག་ཚོད་ཅིག་ལས་ཀ་འདྲ་བོ་དེ་འདྲ་བཏོན་པ་ཡིན་ན་དེ་ཡིག་རྐྱང་ཕར་ཤོར་ལ་ཕར་རྒྱུག་རྐྱང་རེད་བ། ཁོ་ཅིག་ཞོར་དང་ཁ་ཤོར་ལག་ཤོར་འདྲ་བོ་ཅིག་ད་ག་ཚོད་ང་ཚོ་ཡང་ད་ཁ་ཤས་དེ་ཁ་ལག་ཟ་དུས་སྒང་ལ་ཡང་དེ་ཁ་ལག་དངོས་གནས་མིན་ད་དེ་ཞོར་ཟས་ཡིན་ན་ཅིག་ཡིན་ཟེར་ནས་དེ་འདྲ་ཟ་ཡ་ཅིག་འདུག་ང་ཚོ་ཆོས་ལ་ཡང་དེ་འདྲ་འདྲ་བོ་ཅིག་གི་འདུ་ཤེས་ཡ་མི་འདུག་ཡ། རེད་བ། གཅིག་ག་རེ་རེད། ང་དེ་རིང་ཞོར་ཟས་ཟ་ཡ་རག་མ་སོང་ཟེར་ནས་ཡང་ཁ་ཤས་ཁ་ཤས་སེམས་ཁྲལ་བྱེད་ཀྱི་འདུག་མ་གཏོགས་ང་དེ་རིང་ཁ་འདོན་བྱེད་ཡ་རག་མ་སོང་། ང་དེ་རིང་ཆོས་བྱེད་ཡ་རག་ང་དེ་རིང་སྒོམ་ཉམས་ལེན་བྱེད་ཀྱི་རག་མ་སོང་ཟེར་ནས་སེམས་ཁྲལ་བྱེད་མཁན་སུ་གང་མེད་བ། འོ་དེ་འདྲ་རེད། འོ་དེ་ནི་གང་ལ་ང་ཚོ་དེ་ཅིག་བཞག་ད་ཞོར་འདྲ་བོ་ཅིག་བྱུང་ན་བྱུང་མ་བྱུང་ན་མ་བྱུང་བསམ་པ་འདྲ་བོ་དེ་འདྲ་ཅིག་དེ་གལ་ཆེ་གལ་ཆེ་ཡ་དེ་ལ་དེ་འདྲ་འདྲ་བོ་རྩིས་ཐང་ཆད་དེ་ད་གལ་ཆུང་བ་འདྲ་བོ་ཟེར་ན་མི་འདུག་དེ་འདྲ་ཅིག་ལ་ཡ་དེ་ནི་དཔེ་སྐྱོན་དུ་བརྩི་ཆོག་བྱས་ཙང་། ཆུང་ངུའི་ཆེད་དུ་ཆེན་མི་གཏོང་ཟེར་སྤྱོད་འཇུག་ནང་ལ་འདུག་དོན་དག་ཆུང་ངུ་གི་ཆེད་དུ་དོན་དག་ཆེན་པོ་དེ་བཏང་ཡ་ཡོད་མ་རེད་ཟེར། འོ་དེ་འདྲ་གསུང་གི་འདུག་འོ་དེ་ཚོ་དངོས་གནས་དྲང་གནས་ཡིན་ས་རེད། ཡ་ད་ང་ཚོ་བྱེད་ལུགས་བྱེད་སྟངས་དེ་འདྲ་མ་གཏོགས་སོ་སོ་ཅིག་དེ་འདྲ་འདྲ་བོ་དང་ཅིག་ཤི་ཡ་འདྲ་བོ་དང་དེ་འདྲ་དྲན་ཡོང་བ་ལ་སོགས་པ་དེ་འདྲ་བྱེད་དུས་གང་སོ་སོ་ལས་ཀ་དེ་བཞག་ནས་ལམ་སང་སྒོམ་རྒྱབ་ཡ་དང་དེ་འདྲ་བྱེད་མཁན་སུ་གང་མེད་བ། རེད་བ་ཡ། འདི་བློས་བཏང་ནས་བྱ་བ་ཕལ་པ་ལ་འཇུག་ཆོག་ཆོག་རེད། བྱ་བ་ཕལ་པ་ལ་འཇུག་བཞིན་པའི་གནས་སྐབས་དེ་ལ་སོ་སོ་ཅིག་དེ་འདྲའི་འདྲ་བོ་ཅིག་ཤི་ཡ་དྲན་པ་ལ་སོགས་པ་དང་ད་ཅིག་ཆོས་བྱེད་ཡ་དྲན་པ་དེ་ཙམ་ནས་བཞག་ནས་སོ་སོ་དང་པོ་ང་སྒོམ་རྒྱག་གི་ཡིན་ཟེར་མཁན་སུ་གང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ལ་ཅིག་བདེ་སྐྱིད་ཡོང་རེ་བ་འདྲ་བོ་མང་པོ་བརྒྱབ་དེ་རེ་བ་སྟོང་པ་བརྒྱབ་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་བདེ་སྐྱིད་འབྱུང་བ་གི་རྒྱུ་དངོས་གནས་ཅིག་དཔེ་རྒྱུ་སྤུས་དག་པོ་དེ་ཁྱོན་ནས་སྒྲུབ་ཀྱི་ཡོད་མ་རེད་བ། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ཧ་ཅང་གི་ད་རང་གཞན་རོགས་གསུམ་ཚང་མ་དེ་དཔེ་སྐྱོ་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། ཡ་ད་དེ་འདི་ནང་ལ་བསྟན་འདུག་ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཡང་དུས་རྟག་ཏུ་དེ་ནི་བརྩེ་བ་ཐུགས་རྗེ་ཆེན་པོ་གི་དཔེ་གཟིགས་གཟིགས་པ་རེད་བསྡད་ཡོད་རེད། ཡིན་ན་ང་རང་ཚོའི་ངོས་ནས་མཐུན་རྐྱེན་དེ་མ་ཚང་བ་ན་སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀས་བཀོད་ཅིག་བྱེད་ཀྱི་མི་འདུག་འོ་ད་དེ་གསུངས་འདུག་ད་དེ་ན། ད་དེ་ཚོ་ང་ཚོ་ཚང་མས་ཅིག་ཉམས་ལེན་བྱེད་དགོས་ཡ་འདྲ་བོ་ཅིག་དང་། འོ་དེ་ཚོ་བསམ་བློ་བཏང་དགོས་ཡ་འདྲ་བོ་ཏན་ཏན་ཡིན་ས་རེད། དངོས་གནས། ང་རང་ཚོ་ཨ་ལས་ཅིག་མི་ཚེ་གི་ནང་ལོགས་ལ་ཡིན་ན་འདི་འདྲའི་བསམ་བློ་དེ་རེད་བ་ཡ། ང་ཚོ་ག་རེ་རེད་ཟེར་བསམ་བློ་ཇི་ཙམ་རྒྱ་ཆེན་པོ་ཡོད་པ་དེའི་ཚོད་ཀྱི་མི་དེ་ལྷོད་ལྷོད་དང་རང་བཞིན་གྱི་ལྷོད་ལྷོད་དང་ཁོ་མཉམ་དུ་ལས་ཀ་ལས་མཁན་ཅིག་ཡིན་པ་ཡིན་ན་སྐྱིད་པོ་ཡོད་རེད་བ། བསམ་བློ་ཕར་རྒྱ་ཆེན་པོ་དང་ཅིག་དེ་འདྲའི་བཏང་ཡ་དེ་ག་རེ་ཟེར་བསམ་བློ་སྒང་ལ་སློབ་སྦྱོང་ཅིག་ཡོད་དགོས་ཀྱི་རེད་མ་གཏོགས་བསམ་བློ་སྒང་ལ་སློབ་སྦྱོང་ཅིག་མེད་པ་ཡིན་ན་བསམ་བློ་རྒྱ་ཆེན་པོ་ཟེར་ཡ་དེ་རང་བཞིན་གྱི་ཡོང་གི་མི་འདུག་ཡ། རེད་བ། འོ་དེ་ཡིན་དུས་སྒང་ལ་ཅིག་བསམ་བློ་གུ་ཡངས་པོ་དང་བསམ་བློ་ཅིག་རྒྱ་ཆེན་པོ་དང་ཅིག་བཟོད་བསྲན་དང་ཅིག་འདོད་ཆུང་ཆོག་ཤེས་དང་ཅིག་གཞན་ལ་བྱམས་བརྩེ་ཟེར་ཡ་འདྲ་བོ་དང་དེ་ཚོ་ཚང་མ་དེ་ང་ཚོ་བློ་ལ་སྦྱངས་པ་བྱས་ནས་ཡོང་དགོས་མཁན་ཅིག་རེད་འདུག་བྱས་ཙང་དེ་ཚོའི་སྐོར་རྐྱང་རྐྱང་བཤད་བསྡད་དགོས་རེད། དེ་ཚོ་གི་ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་མི་ཚེ་སྐྱེལ་སྟངས་ཀྱི་ནང་ལ་ཕན་གྱི་ཡོད་རེད་ཕན་གྱི་ཡོད་མ་རེད། དོན་དག་ང་ཚོ་དེ་བསམ་བློ་བཏང་ཡ་རེད་བ་ཡ། ཅིག་བཟོད་བསྲན་ཇི་ཙམ་ཆེ་བ་དེ་ཚོ་གི་སྤྱི་ཚོགས་ལ་ཕན་པ། རེད་བ་ཡ། འདོད་ཆུང་ཆོག་ཤེས་ཇི་ཙམ་ཡོད་པ་དེ་ཚོ་གི་སྤྱི་ཚོགས་ལ་ཕན་པ། བྱམས་བརྩེ་ཇི་ཙམ་ཆེན་པོ་ཡོད་པ་དེ་ཚོ་གི་སྤྱི་ཚོགས་ལ་ཕན་པ་དེ་འདྲ་ཅིག་ཡོང་དགོས་རེད། དེ་འདྲ་མ་ཡོང་པ་ཡིན་ན་དེ་ད་དེ་རིང་སང་ཉིན་དཔེ་མང་པོ་ཞིག་ད་མི་དཔེ་ཤེས་ཡོན་ཆེན་པོ་དེ་འདྲ་རེད་ཟེར་ན་སྤྱི་ཚོགས་ཁོ་རང་ལ་དཔེ་བརྡབ་གསིག་བཏང་སྟེ་བསྡད་དེ་ནི། དེ་ཚོ་ག་རེ་མ་འདང་རེད་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ནང་གསུང་གི་འདུག་ཡ། ང་ཚོ་སློབ་སྦྱོང་སྤྲད་སྟངས་དེ་གི་འདང་གི་ཡོད་མ་རེད། ད་དེ་ཡོང་དུས་ག་ལ་དེ་རིང་སང་ཉིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་ངེས་པར་དུ་དེ་གི་ཐོག་ནས་ད་ཆུང་ཆུང་ཕྲུ་གུ་ཆུང་ཆུང་ལོ་6་7་ནས་དེ་འདྲའི་གི་སློབ་སྦྱོང་དེ་ང་ཚོ་ད་ལྟ་གི་སློབ་སྦྱོང་དང་མཉམ་དུ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་ངེས་པར་དུ་མཉམ་དུ་སློབ་སྦྱོང་སྤྲད་ཐུབ་པ་ཡིན་ན་མ་འོངས་པའི་མི་རབས་ད་རྗེས་མ་མི་རབས་དེ་ནས་གཉིས་པ་གསུམ་པ་དེ་འདྲའི་གི་སྐབས་ལ་ཡང་ང་ཚོ་རེ་ཅིག་འཛམ་གླིང་ཞི་བདེ་ཤུགས་ཆེན་པོ་ཡོང་ཡག་གི་རེ་བ་རྒྱག་ཡ་ཡོད་རེད། དེ་འདྲ་མ་ཡིན་པ་ཅིག་ནི་ད་ལྟ་ནང་བཞིན་གི་མུ་མཐུད་ནས་དེ་འདྲ་ཅིག་བྱས་པ་ཡིན་ན་ད་ལྟ་ད་སློབ་སྦྱོང་སྤྲད་སྟངས་ད་ག་རེ་ང་རྒྱལ་ཕྲག་དོག་འགྲན་སེམས་སྤྱིར་བཏང་གི་ཆ་ནས་ང་རང་ཚོ་རྒྱུད་ལ་དེ་ཤུགས་ཆེན་པོ་བག་ཆགས་དང་ཧ་ཅང་གི་དེ། སྐྱེ་བ་ཐོག་མ་མེད་པ་ནས་གོམས་གཤིས་དེ་འདྲའི་གི་གོམས་གཤིས་དེ་ཤུགས་ཆེན་པོ་ཡོད་རེད། དེའི་མགོ་ལ་ད་འདིའི་གནས་སྐབས་ཀྱི་དཔེ་སུ་དང་སུ་ཡིན་པ་ཡིན་ན་སློབ་སྦྱོང་སྤྲད་སྟངས་དེ་དེ་འདྲའི་རྐྱང་རྐྱང་གི་མགོ་ལ་ཡ་དེ་སློབ་སྦྱོང་སྤྲད་བཞག་རེད། ཕྱི་ཡི་མཐུན་རྐྱེན་གྱི་ཐོག་ནས་ཡིན་ན། སློབ་སྦྱོང་སྤྲད་སྟངས་ཀྱི་ཐོག་ནས་ཡིན་ན། ཐ་ན་རྩེད་ཆས་སུ་ཚུན་ཆོད་ཡིན་པ་ཡིན་ན་ཡང་ཁོ་དཔེ་ཁྱོན་ནས་འདོད་རྔམ་ཆེན་པོ་ཡོང་ཡ་དང་། དཔེ་ཁྱོན་ནས་འོ་དེ་འདྲའི་རྐྱང་རྐྱང་བཟོ་བཞག་རེད། འོ་དེ་འདྲ་བཟོ་ཚར་དུས་སྒང་ལ་ཡང་ད་ཅིག་སོ་སོ་ལ་འདོད་རྔམ་ཆེན་པོ་ཡོད་པ་དེའི་སྒོ་ལས་དེ་ལས་ཡང་དཔེ་འདོད་རྔམ་ཆེ་རེ་ བཏང་ཡ་རྐྱང་རྐྱང་གི་དཔེ་ཆ་རྐྱེན་བསྐྲུན་ནོ་མ་གཏོགས་ཅིག་དེ་ཚོ་ལ་ཅིག་ཚད་འཛིན་བྱེད་ཡ་གི་དེ་འདྲའི་གི་ཐབས་ཤེས་ཁྱོན་ནས་ཡོང་དགོས་མ་རེད་བ། འོ་དེ་ཡིན་དུས་གང་ལ་དེ་འདྲ་ཡིན་སོང་ཙང་དེ་རིང་སང་ཉིན་ད་ཁོ་ཕྱི་རྒྱལ་མང་པོ་ཞིག་གིས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གང་གསུང་ཡ་དེ་གི་སྒང་ལ་ང་ཚོ་ངེས་པར་དུ་དེ་སློབ་གྲྭ་ནང་ལ་དེ་སློབ་ཚན་བཟོ་གི་ཡིན་ཟེར་ནས་ད་ཤུགས་རྒྱབ་མཁན་མང་པོ་འདུག་དེ་ཚོ་སྐྱེ་བ་ཕྱི་མ་ཟེར་ཡ་དེ་སྐད་ཆ་བཤད་དགོས་མ་རེད། ད་ཆོས་ཟེར་ཡ་དེ་དམིགས་བསལ་སྐད་ཆ་བཤད་དགོས་མ་རེད། ཡིན་ནའི་དེ་ནང་པའི་ཆོས་ཀྱི་ནང་ལོགས་ཀྱི་དེ་འདྲའི་སློབ་སྦྱོང་མང་པོ་ཞིག་ང་ཚོ་གཞི་རིམ་གྱི་སློབ་གྲྭ་གི་སློབ་ཚན་ནང་ལ་བཞག་ཐུབ་པ་ཡིན་ན་ད་མི་ཚེ་གི་ཁོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཁོ་ཚོ་སློབ་ཚན་གྱི་ནང་ལ་བཞག་ཐུབ་མི་ཐུབ་ལྟ་དགོས་རེད་བ། འོ་དེ་འདྲ་ཅིག་ཆགས་ཡོད་རེད། ཡ་ད་དེ་འདྲ་རེད། ཡ། ད་དེ་ནི་ང་ཚོ་ད་ལྟ་སྐབས་སུ་བབ་པ་ག་རེ་སླེབས་དུས་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ་ཟེར་ཡ་ད་དེ་རེད། ད་དེ་ན་བསྡུ་བ་ནས་གསུངས་པ་བཞི་སྟེ། ད་བསྡུ་བ་ནས་དེ་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ་ཟེར་ཡ་དེ་ལ་བསྡུ་བ་ནས་གསུངས་པ་བཞི་འདུག་ད་དེ་ག་རེ་ཡོན་ཏན་ཤེས་པ། ཁྱད་པར་ཤེས་པ། ཁས་བླངས་པ། གཞན་དུ་མི་སྨྲ་བའི་སྐྱབས་སུ་སོང་བའོ། ད་འདི་ཚོ་དཔེ་མི་སྲིད་ཀྱི། ཡོན་ཏན་ཤེས་པའི་སྒོ་ནས་དཀོན་མཆོག་ལ་སྐྱབས་སུ་སོང་དེ་དངོས་གནས་རེད་བ་ཡ། ང་ཚོ་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཡོན་ཏན་ག་རེ་ཡོད་མེད་དེ་དང་པོ་ཤེས་དགོས་ཀྱི་ཡོད་རེད་མ་གཏོགས། ད་ག་ཚོད་ད་སྐྱབས་ཡུལ་དཀོན་མཆོག་གསུམ་ཟེར་ཡ་དེ་དཔེ་རྩ་བ་ཆེན་པོ་ཡིན་ས་རེད། ག་རེ་བྱས་རེད་ཟེར། སངས་རྒྱས་ཀྱིས་གསུངས་འདུག་ངའི་བླ་མ་གིས་གསུང་གི་འདུག་ཅི་ཅི་ཅིག་གིས་གསུང་གི་འདུག་གཞུང་གི་ནང་ལ་གསུངས་འདུག་དེ་རྒྱུ་མཚན་དེ་ཙམ་མ་རེད། དེ་ཙམ་སོ་སོ་དེ་ཕར་ཕྱོགས་དེ་ལས་གང་གསུངས་པ་དེ་གཞུང་གི་ནང་ལ་གང་ཡོད་པ་དེ་ཡིན་ཆགས་བྱས་པ་དང་། སོ་སོ་བླ་མས་གསུངས་པ་དེ་སངས་རྒྱས་ཀྱིས་གསུངས་པ་དེ་ཡིན་ཆགས་བྱས་ཤག་རེད་མ་གཏོགས་སོ་སོ་གི་ངེས་པ་རྙེད་མེད་བ། དེབ་ཀྱི་ནང་ལ་འདུག་དེ་ད་ག་རང་རེད་ལབ་བཞག་པ་ཡིན་ན་དེ་ཡིན་ཆགས་བྱས་པ་རེད་མ་གཏོགས། སོ་སོ་ཡིན་ཤག་ཤག་འགྲོ་བྱས་བཞག་རྒྱུ་རེད་མ་གཏོགས། ཁྱེད་རང་གི་དེ་ཚད་མའི་ངེས་པ་རེད་ངེས་ཡོད་རེད་པས། ཁྱེད་རང་དངོས་གནས་དོན་དམ་པའི་དེའི་གནས་སྟངས་དེ་ཤེས་ཡོད་རེད་པས་ཟེར་ན་ཤེས་ཡོད་མ་རེད། འོ་ན་ད་དེའི་གནས་སྟངས་དེ་ཤེས་པ་ལ་ག་རེ་བྱེད། དེའི་ནང་ལ་གསུངས་པ་ནང་བཞིན་གྱི་སོ་སོ་དེའི་གི་ཐོག་ལ་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་ད་དངོས་གནས་དྲང་ནས་སངས་རྒྱས་དཀོན་མཆོག་ལ་ཡིན་ན་སྐུ་གསུང་ཐུགས་འཕྲིན་ལས་ཀྱི་ཡོན་ཏན་དེ་འདྲ་འདུག་མི་འདུག་དེ་ནང་བཞིན་གྱི་ཆོས་དཀོན་མཆོག་ལ་ཡིན་ན་ཡོན་ཏན་དེ་འདྲ་འདུག་མི་འདུག་དགེ་འདུན་དཀོན་མཆོག་ལ་ཡིན་ན་ཡོན་ཏན་དེ་འདྲ་འདུག་མི་འདུག་དེ་སློབ་སྦྱོང་བྱས། སོ་སོ་བརྟག་དཔྱད་བྱས། ཡོན་ཏན་མེད་ན་བཞག་འདི་ནང་གསུངས་པ་ནང་བཞིན་དུ་བདེན་པ་མིན་ན་ཕར་བཞག་འདི་ནང་ལ་གསུངས་པ་ནང་བཞིན་དུ་བདེན་པ་ཡིན་པ་སོ་སོ་ངེས་ངེས་ཏག་ཏག་ཅིག་བྱས་པ་དེ་ནི་དངོས་གནས་དྲང་ནས་དེ་དང་དེ་ལ་ཡིད་ཆེས་བྱས། སྐྱབས་འགྲོ་བྱས་པ་ཡིན། ད་སྐྱབས་འགྲོ་དེ་སྤུས་དག་པོ་ཡོང་དགོས་རེད་བ། དཔེ་བཞག་པ་ཡིན་ན་ང་ཚོ་མི་གཅིག་མི་དེ་སྤུས་དག་པོ་ཡོད་རེད། འོ་ད་ཡོན་ཏན་ཡོད་རེད། ལྷག་བསམ་ཡོད་རེད། ད་ཅི་ཅི་ཅི་མ་མ་ཁོ་ཁོ་ཅིག་ཡོད་རེད། ཡོད་རེད་ཡོད་རེད་ཡོད་རེད་མང་པོ་ལབ་ན། དེ་ཡོད་རེད་ཡོད་རེད་ཟེར་ནས་མི་ཚོ་གིས་བཤད་ཤེས་ཡ་དེ་སོ་སོ་གིས་དེ་ཡིན་ཆགས་བྱས་བཞག་རེད་བ། དེ་ལ་བརྟག་དཔྱད་ཁྱོན་ནས་མ་བྱས། ད་བརྟག་དཔྱད་བྱས་ནས་དངོས་གནས་དྲང་ནས་མི་དེ་ལ་ཡོན་ཏན་དེ་འདུག་འདུག་མི་འདུག་སོ་སོ་གིས་བརྟག་དཔྱད་ཡག་པོ་བྱས། ལ་བརྟག་དཔྱད་ཡག་པོ་བྱས་ནས་དེ་འདྲ་བྱས་ན། ད་དངོས་གནས་དྲང་ནས་ཁོ་ཚོ་བཤད་པ་ནང་བཞིན་གྱི་མི་དེ་ལ་དེ་ནས་ཡོན་ཏན་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་སོ་སོ་མི་དེ་ལ་ཡིད་ཆེས་དེ་ཡང་ཤུགས་ཆེན་པོ་སླེབས། སོ་སོ་གི་ཡིད་ཆེས་དེ་ཡང་དངོས་གནས་ཤེས་རབ་ཀྱི་གྲོགས་དང་བཅས་པའི་ཡིད་ཆེས་ཟེར་ཡ་དེ་དང་། སོ་སོ་དེ་དང་དེ་ལ་ཡིད་ཆེས་བྱེད་ཡ་དེ་ཡང་སོ་སོ་མགོ་སྐོར་མ་ཐེབས་པ་ཅིག་ཡོང་གི་རེད་བ། ད་མི་ཚོགས་ཚང་མས་ཅི་ཞེ་པོ་རྒྱག་གི་རེད། ཕ་མ་ཁོ་ཁོ་ཕ་ཕ་ཙི་ཙི་ཅི་ཅི་ཅི་རེད་ཟེར་ནས་དཔེ་ཞེ་པོ་ཅིག་དཔེ་ཁྱབ་བསྒྲགས་བྱས་ནས་ཕ་ཅིག་དེ་འདྲས་ཅིག་བྱས། ད་དེ་ཅི་ཡང་ནང་བཞིན་གྱི་ཕར་ཕྱོགས་དེ་ལ་ཡོན་ཏན་དེ་འདྲས་མེད་པ་ཡིན་ན། ད་སོ་སོ་ཁོ་ཚོ་གི་ལབ་ནང་བཞིན་གྱི་དེ་ལྟར་ཡིད་ཆེས་བྱེད་ས་འགྲོ་བ་ཡིན་ན་མགོ་སྐོར་ཐེབས་སོང་བ་ད། མགོ་སྐོར་ཐེབས་འགྲོ་གི་རེད་བ། འོ་དེ་འདྲ་ཡིན་སོང་ཙང་བྱས་ཙང་ང་ཚོ་མི་གཅིག་ལ་ཡིན་ན་ཡིད་ཆེས་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་ལ་ཡོན་ཏན་དེ་འདྲ་དེ་འདྲ་ཡོད་པ་དེ་སོ་སོ་ཧ་གོ་དགོས་ཤེས་དགོས་རེད། དེ་ཤེས་པའི་ཐོག་ནས་དེ་དང་དེ་ལ་ཡང་ཡིད་ཆེས་བྱས་པ་ཡིན་ན་སོ་སོ་མགོ་སྐོར་ཐེབས་ཀྱི་མ་རེད། འོ་ད་དེ་འདྲ་ཅིག་ཡོང་དགོས་སོང་ཙང་བྱས་ཙང་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ད་ཧ་ཅང་གི་ཡག་པོ། ད་ག་ནང་བཞིན་གྱི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་ཀྱང་གཞན་དུ་མི་སྨྲ་བའི་སྐྱབས་སུ་སོང་བ་ཟེར་ནས་བཞི་འདུག་ད་དེ་དང་པོ་དེ་ཡོན་ཏན་ཤེས་ནས་སྐྱབས་སུ་སོང་བ་ལ། བྱས་ཙང་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ། ག་རེ། སྐྱབས་ཀྱི་ཡོན་ཏན་དྲན་དགོས་པས། དེ་ལ་གསུམ་ཟེར། བྱས་ཙང་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་དེ་དྲན་དགོས་ཀྱི་ཡོད་རེད། དཀོན་མཆོག་གི་ཡོན་ཏན་དྲན་པ་ལ་དཀོན་མཆོག་གི་ཡོན་ཏན་ཅིག་ཤེས་དགོས་ཀྱི་མ་གཏོགས་ཡོན་ཏན་མ་ཤེས་ནས་དྲན་ཡ་ཆེ་ཡོང་ཆེ་མེད་བ། ཆེ་དྲན། རེད་བ་ཡ། དཀོན་མཆོག་གི་ཡོན་ཏན་དྲན་པའི་ཐོག་ནས་དཀོན་མཆོག་ལ་སྐྱབས་འགྲོ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་པའི་སྐྱབས་འགྲོ་དེ་ཧ་ཅང་གི་ཡག་པོ་ཅིག་ཡོང་གི་རེད་བ། ད་དེ་འདྲ་མིན་པ་ཅིག་ནས་གཞན་དག་དེ་འདྲའི་ལབ་གི་འདུག་ཡིན་ས་རེད་ཟེར་ན་ཡིན་ཆགས་བྱས་ནས་སོ་སོ་དེ་འདྲའི་འགྲོ་གི་ཅིག་ད་ག་ཚེ་ང་ཚོ་ཡིན་ན་ཅིག་གཞན་གྱི་གྲགས་ཚོད་ཙམ་གྱི་རྗེས་སུ་རྗེས་འབྲང་བྱས་ཤག་རེད་བ། གྲགས་པའི་རྗེས་འབྲང་། ཚིག་ཙམ་མིང་ཙམ་གྱི་རྗེས་འབྲང་བྱས། དེ་བརྟན་པོ་ཡོད་མ་རེད་དེ། བརྟན་པོ་མེད་པ་ག་རེ་རེད་ཟེར་ན། སྔ་མོ་ང་ཚོ་འདི་ནས་རྒྱ་མིས་བོད་ལ་ཡ་བཙན་འཛུལ་མ་བྱས་པའི་སྔོན་ལ་ཡ་ད་བོད་ལ་ཡ་དཔེ་བོད་ལ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་ཟེར་གི་རེད། ད་ང་ཚོ་བོད་ཀྱི་ཁ་རྒྱུན་ཁོ་རང་ལ་དེ་ཡོད་རེད་ད། སངས་རྒྱས་ཀྱི་བསྟན་པ་དེ་བོད་ལ་ས་དར་རྡོ་དར་རེད་དེ་ཡོད་རེད་ཟེར་དུས་སྒང་ལ། ད་ཅིག་ཚང་མ་དེ་ཅིག་ཆོས་ལ་ཅིག་དད་པ་ཡོད་བསྡད་མཁན་འདྲ་བོ་ཅིག་དང་། དངོས་གནས་དྲང་གནས་ཚང་མ་དེ་ཅིག་ཡིན་བསྡད་མཁན་འདྲ་བོ་ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་རྒྱ་མིས་བཙན་འཛུལ་བྱས་ནས་ཅིག་སླེབས་འོང་དུས་སྒང་ལ། རྒྱ་མི་གིས་ཅིག་ཡ་མ་ཅིག་བཟོ་འོང་དུས་སྒང་ལ། ང་རང་ཚོ་ནང་ཁུལ་ཁོ་རང་དཔེ་དེ་འདྲ་བྱས་ནས་དཔེ་ཁྱོན་ནས་དགོན་པ་བཤིག་ཡ་དང་། དེ་ནས་ཅིག་དེ་འདྲ་དཔེ་བླ་མ་ལ་འཐབ་འཛིང་བཏང་མཁན་དེ་འདྲ་མང་པོ་ཞིག་ང་རང་ཚོ་བོད་པའི་ནང་ལ་ཡང་མང་པོ་ཐོན་རེད་བ། དེ་ཡིན་ཡང་རྒྱ་མི་གིས་རྩ་བ་བྱས་ནས་ཁོ་ཚོ་གི་སྦུག་སྦྱོང་འོང་དུས་སྒང་ལ། ཁོ་ཚོ་དཔེ་དེ་ནས་དཔེ་ག་རེ་ཟེར་ཡ་དཔེ་ངར་འདྲ་བོ་ལངས་ནས། དེ་ནས་དཔེ་ཅིག་ཁྱོན་ནས་དེ་འདྲ་བྱས་ནས། དེ་ནས་དགོན་སྡེ་བཤིག་ཡ་རེད། ད་སྐུ་གསུང་ཐུགས་རྟེན་དང་དངོས་གནས་དྲང་གནས་རྩ་བ་ཆེན་པོ་དེ་འདྲ་གཏོར་བཞག་ཡ་འདྲ་བོ་དང་། བླ་མ་རྩ་བ་ཆེན་པོ་དང་། ད་དེ་ལ་སོགས་པ་དེ་འདྲ་དེ་འདྲ་ཚང་མ་བྱས་ནས་མང་པོ་ཅིག་ང་ཚོ་བོད་པའི་ནང་ལ་ཐོན་རེད་བ། དེ་འདྲ་ཐོན་ཡ་ག་རེ་བྱས་རེད། བྱས་ཙང་སོ་སོ་སྔོན་ལ་ཅིག་སྐྱབས་འགྲོ་འདྲ་བོ་མ་ཎི་འདྲ་བོ་ཅིག་འདོན་ཡ་འདྲ་བོ་དེ་ཚོ་ཁ་ཙམ་ཚིག་ཙམ་ཡིན་པ། གཞི་གཏིང་ནས་ཁྱོན་ནས་ཕར་ཕྱོགས་དེ་ཚད་མེད་ངེས་པ་རྙེད་པ་ཅིག་མ་བྱུང་། ཅིག་ཁོ་གྲགས་པའི་རྗེས་འབྲང་ཙམ་བྱས་ནས་བསྡད་འོང་དུས་སྒང་ལ། ད་དེ་འདྲ་ཅིག་སླེབས་འོང་དུས་སྒང་ལ་ལམ་སང་བློ་འགྱུར་ནས། དེ་ནས་ག་རེ་ཡིན་ན་བྱེད་ཡོང་གི་རེད། དེ་མ་ཡིན་པའི་ངེས་པ་རྙེད་མཁན་དེ་ཚོ་གིས་དེ་ནས་ག་རེ་ག་འདྲ་བྱས་འདུག་དངོས་གནས་དྲང་གནས་ཀྱི་ཆོས་ལ་སློབ་སྦྱོང་བྱས་བསྡད་མཁན་གྱི་དེ་འདྲའི་གི་དངོས་གནས་དྲང་གནས་གྲྭ་པ་བླ་མ་དང་དེ་འདྲའི་ནང་ལོགས་ལ་ག་འདྲ་འདུག་ཨ་ནི། དཔེར་ན་ངའི་ཕ་ཡུལ་རང་ལ་ཡང་དགེ་བཤེས་ཡེ་ལོ་ཟེར་ཡ་ཅིག་ཡོད་རེད། ངས་དངོས་སུ་མཐོང་ས་དེ་འདྲའི་གི་དཔེ་རྒན་དེ་འདྲའི་གི་མཁར་རྒྱུག་ཁྱེར་ནས་མ་གཏོགས་ཕེབས་ཐུབ་ཀྱི་ཡོད་མ་རེད། ཡིན་ན་རྒྱ་མི་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཟེར་དུས་ཁོ་ཚོ་སེམས་ཅན་བསད། སེམས་ཅན་བསད་ནས་དེ་གི་ནང་ལོགས་ཀྱི་རྒྱུ་མ་འདྲ་བོ་དང་དེ་བཙོག་པ་དེ་ཚོ་ཚང་མ་དེ་ཁོ་ལ་འཁྲུ་བཅུག་གི་འདུག་ང་ཚོ་སྤུ་གུ་སྐབས་ལ་ང་ཚོ་དེ་ནས་མཐའ་ནས་ལྟ་ནས་ཁོ་ལ་དེ་ནས་ཁོ་དེ་འཁྲུ་ས་དེ་ལ་ང་ཚོ་ལྟ་ས་འགྲོ་མྱོང་། ཁོ་དེ་ནས་དེ་ག་རེ་ཟེར་མཁར་རྒྱུག་ཁྱེར་ནས་མ་གཏོགས་འགྲོ་ཐུབ་ཀྱི་མ་རེད། དེ་ཚོ་འཁྲུ་བཅུག་ནས་ཁོ་ཞྭ་མོ་ཅན་ཞྭ་མོ་གཉིས་བསགས་གསུམ་བསགས་དེ་ནས་བཀོན་ནས་དེ་འདྲ་བྱས་ཡོད་རེད། འོ་དེ་ནི་ཁོ་དེ་འཁྲུ་གི་འཁྲུ་གི་ལ་ཅིག་དཔེ་ཁོ་དེ་འདྲ་འདྲ་བོ་ཅིག་བྱས་འདུག་ང་སྤུ་གུ་ཆུང་ཆུང་རེད། ངས་ཕར་འགྲོ་ནས་ངའི་ཨ་མ་ལ་ཨ་ནི་དེ་ནི་དགེ་བཤེས་ཡེ་ལོ་ཟེར་ཡ་དེ་ཅིག་དེ་འདྲ་དེ་འདྲ་བྱས་འདུག་ཟེར། དེ་ཁོ་སྤུ་གུ་དེ་འདྲ་དེ་འདྲ་བྱས་སོང་། ཡིན་ན་ཁོ་ཕྱུ་ར་འདྲ་བོ་དེ་འདྲ་ཅིག་མཁྲེགས་པོ་འདྲ་བོ་ཅིག་ཟ་བསྡད་ཀྱི་འདུག་དེ་འདྲ་བྱས་འདུག་ངའི་ཨ་མ་ང་རྫོགས་འགྲོ་བྱས་སོང་། ག་རེ་བྱས་སོང་། ཁྱོད་དཔེ་ལས་སྡུག་ཅག་བསགས་མཁན། ཁྱོད་ཐབས་ཆག་ཁྱོད་མི་ཚོ་གི་ག་རེ་ཟེར། དེ་སྐབས་ཨ་མ་དེ་འདྲ་ཅིག་ལབ། མི་ཚོ་གི་དེ་ནི་སྔགས་བགྲངས་བསྡད་ཡོད་རེད་འདྲ་བོ་ཅིག་ལབ་སོང་། དཔེ་རྩ་བ་ཆེན་པོ་རེད། ཁྱོད་དེ་ནི་དཔེ་བསོད་ནམས་མེད་རྒྱུ་དེ་འདྲ་ག་རེ་གི་ཅིག་མཁྲེགས་པོ་ཕྱུ་ར་འདྲ་བོ་ཟ་དགོས་རེད་ཁྱོད་ཟེར་ནས་ངའི་ཨ་མས་རྫོགས་འགྲོ་བྱས་སོང་། བྱས་ཙང་དེ་འདྲའི་སྡུག་པོ་བཏང་ཡོད་རེད། འོ་དེ་འདྲའི་སྡུག་པོ་བཏང་ཡོད་རེད། ད་དཔེ་ཁྱོན་ནས་དཔེ་ཅིག་དེ་འདྲ་བྱས་ཡོད་རེད། ཁོ་འཐབ་འཛིང་རག་ཡོད་རེད། འདྲ་མི་འདྲ་ཅིག་དེ་འདྲ་རེད། ཡར་མར་ཕེབས་དུས་ཡིན་ན་རྟ་འདྲ་བོ་དེ་འདྲ་བཞོན་ཆོག་གི་མ་རེད། ག་བ་ཡིན་ན་དེ་ནི་མཁར་རྒྱུག་ཁྱེར་ནས་ག་ལེ་ག་ལེ་བྱས་ནས་ཁོ་ག་སྐད་བཏང་ནས་ཕེབས་དགོས་གི་རེད་དེ། དེ་འདྲ་རེད་ད། དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ངས་ལབ་ཐུབ་གི་མ་རེད། དེ་དངོས་པོ་གནས་སྟངས་རེད། ཡོད། དངོས་པོ་གནས་སྟངས་ལ་ཡོད་དེ་རེད། དེ་ངས་མེད་རེད་ལབ་ནས་ཟེར་གི་དེ་མེད་པ་ཆགས་གི་མ་རེད། ངས་ཁྱེད་རང་གི་དེ་མི་མང་ལ་མགོ་སྐོར་བཏང་། ཁྱོད་ཆོས་ལུགས་མགོ་སྐོར་བཏང་མཁན་རེད། ང་ལ་དེ་ལབ། ང་བདེན་པ་རེད་ཟེར། ང་དངོས་གནས་དྲང་གནས་དེ་འདྲ་གི་དཔེ་མི་མང་ལ་མགོ་སྐོར་བཏང་མཁན་རེད། ང་སྡུག་ཅག་རེད། ངས་སྐྱབས་འགྲོ་དཀོན་མཆོག་གསུམ་ཡོད་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད། ལས་རྒྱུ་འབྲས་བདེན་པ་མ་རེད་ཟེར་ན་ངས་ལབ་ཐུབ་ཀྱི་མ་རེད། ངས་ལབ་ནས་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་མ་རེད་ཟེར། ག་རེ་དངོས་ཡོད་གནས་སྟངས་ལ་བདེན་པ་རེད། དངོས་ཡོད་གནས་སྟངས་ལ་ཡོད་རེད། ངས་ད་ག་ཚོད་དེ་མ་རེད་ལབ་ན་ང་རྫུན་མ་ཆགས་འགྲོ་གི་རེད། ང་སྡུག་ཅག་རེད་ཟེར། ང་སྡུག་ཅག་རེད། ཁྱེད་རང་ཚོ་ང་ག་རེ་བྱས་ན་ང་སྡུག་ཅག་རེད། ཨོ་དེ་འདྲས་ཟེར་ནས་ག་དུས་ཡིན་ན་དེ་གསུང་གི་རེད། བྱས་ཙང་མི་རྡུང་གི་ཡོད་རེད། དཔེ་དེ་འདྲའི་གི་དཔེ་སྡུག་པོ་མྱོང་གི་ཡོད་རེད་ད། བྱས་ཙང་མི་ཚོ་དེ་འདྲའི་བློ་རྩེ་བརྟན་པོ་ཐོག་ནས་སྡུག་པོ་ག་ཚོད་མྱོང་བ་ཡིན་ན། དེ་འདྲའི་གི་ཐོག་ལ་ཡང་དཔེ་ཁྱོན་ནས་དཔེ་མཐའ་གཅིག་ཏུ་བློ་རྩེ་བརྟན་པོ་བྱས་བསྡད་འདུག་ག་རེ་བྱས་རེད་ཟེར་དུས། ཁོ་ཚོ་གི་དེ་འདྲའི་དེ་ཚོ་ཚང་མ་དེ་སློབ་སྦྱོང་བྱས་ཉམས་ལེན་བྱས་འོང་དུས་སྒང་ལ། ཁོ་ངེས་ངེས་ཏག་ཏག་སོ་སོ་གི་སེམས་ལ་ཡང་གདེང་ཚོད་དེ་སླེབས་ཚར་དུས་སྒང་ལ། མི་ལུས་པོ་ལ་ལུས་ངག་ལ་སྡུག་པོ་ག་ཚོད་བཏང་བ་ཡིན་ན་སེམས་ཀྱི་ཐོག་ནས་དེ་འདྲའི་གི་དམ་བཅའ་དང་སྐྱབས་འགྲོ་དེ་ཚོ་ལོག་གི་ཡོད་མ་རེད། ངས་ཁྱད་པར་དུ་དེ་ཟེར། འོ་ད་ནང་བཞིན་ང་ཚོ་དཔེར་ན་ངའི་དགོན་པ་རང་བྲག་མགོ་དགོན་པ་རེད། འདི་ནང་ལ་ཡང་དེ་ནི་ང་ཚོ་ངའི་ཨ་མ་དང་དེ་ཚོ་བཤད་ཀྱི་འདུག་མི་དེ་དང་དེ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 ་འདྲ་རེད། ད་དེ་ནི་དགོན་པ་དེ་འདྲ་དེ་འདྲ་གཏོར་སོང་ཟེར། དེ་འདྲ་དེ་འདྲ་ཅིག་དཔེ་ལྷ་དང་དེ་ཚོ་སྐེ་ལ་ད་ཐག་པ་དེ་འདྲ་བཏགས་ནས་མར་འཐེན་ནས་དེ་འདྲ་ཅིག་དེ་ནི་གཏོར་སོང་ཟེར་ནས་དེ་འདྲ་མང་པོ་བཤད་ཡ་ཡོད་རེད་དེ། དེ་ཚོ་ཚང་མ་ག་རེ་རེད་ཟེར་ཏེ། དོན་དག་སློབ་སྦྱོང་མེད། ཕར་ཕྱོགས་དུ་ངེས་ངེས་ཏག་ཏག་ཅིག་མ་བྱུང་བ་བྱས། སྔོན་ལ་ཡ་རྒྱ་མིས་བཙན་འཛུལ་མ་བྱས་པའི་སྔོན་ལ་ཁོ་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད་བ། མ་ཎི་འདོན་གྱི་ཡོད་རེད་བ། དགོན་པ་ལ་མཆོད་མཇལ་འགྲོ་གི་ཡོད་རེད། མ་ཎི་འདོན་གྱི་ཡོད་རེད། སྐོར་ར་འགྲོ་གི་ཡོད་རེད། འོ་ན་དེ་ནི་རྒྱ་མིས་བཙན་འཛུལ་བྱས་འོང་དུས་སྒང་ལ་དེ་འདྲ་ཅིག་འགྱུར་བ་འགྲོ་དགོས་ཡ་ག་རེ་བྱས་རེད་ཟེར་དུས་སྒང་ལ། བྱས་ཙང་སོ་སོ་གི་སློབ་སྦྱོང་མ་བྱས། དེ་ཡོང་དུས་སྒང་ལ་དཀོན་མཆོག་ གསུམ་དང་ལས་རྒྱུ་འབྲས་དེ་འདྲའི་རྣམ་གཞག་མ་ཤེས། རྣམ་གཞག་མ་ཆགས་འོང་དུས་སྒང་ལ། དེ་ནི་འགྱུར་ཆོག་ཆོག་དེ་འདྲ་རེད་འདུག་ད་ག་ནང་བཞིན་ང་ཚོ་ཨ་མདོ་ཕྱོགས་ལ་རྒན་ལགས་ཅིག་གིས་འོ་དེ་འདྲའི་ཁོ་དེ་འདྲའི་ཡང་ད་དངོས་གནས་བྱས་ན་རྒྱ་མི་གིས་སྲོག་ཐོག་བཏང་ཡ་ལ་ཁྱོན་ནས་རྒྱུ་མཚན་ཡོད་མ་རེད། ད་ཡིན་ན་སྲོག་ཐོག་བཏང་དགོས་པ་རེད་དེ། སྲོག་ཐོག་བཏང་ནས་ཕ་གི་ལ་ཁྲིད་ས་འགྲོ། སྲོག་ཐོག་བཏང་ས་ལ་ཕར་ས་ཆ་དེ་ལ་ཕར་ཁྲིད་འགྲོ་ནས་ཕ་གི་འགྲོ་དུས་ཨ་ནི་ཁོ་རང་ཁྲིད་འགྲོ་མཁན་དེ་དམག་མི་དེ་ལ་ཨ་ནི་ཁྱེད་རང་སྐར་མ་5་ལ་ནི་དུས་ཚོད་ཅིག་སྤྲད་ན་འགྲིག་གི་རེད་པས། ཨ་ནི་ཉིད་ཀྱིས་ད་དེ་ཁྲིད་མཁན་དེ་འགྲིག་གི་རེད། ཨ་འདི་ནས་ཡོང་དུས་ག་ལ་དེ་ནི་ཁོང་རང་གི་དཔེ་ཁྱོན་ནས་ལམ་སང་དེ་འདྲ་བྱས་ནས་མ་བསད་པའི་སྔོན་དེ་ལ་སྐར་མ་5་ལ་ང་ལ་དུས་ཚོད་དེ་སྤྲད་རོགས་གྱིས། འོ་དེ་བྱ་དེ་ག་ཨ་ནི་ཁོང་རང་གི་ཕྱག་རྒྱ་དེ་ནི་བྱས་ནས་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་དང་། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་བརློབས། ཟེར་ནས། འོ་དེ་བླ་མ་མཆོད་པ་གི་དེ་ནི་སྨོན་ལམ་དེ་བརྒྱབ། དེ་ནི་བརྒྱབ་ནས་ཨོ་ད་འགྲིག་སོང་། ད་ཁྱེད་རང་ཚོ་ང་བསད་ན་འགྲིག་གི་རེད། དེ་འདྲའི་བློ་སྟོབས་ཡོང་གི་ཡོད་རེད། དེ་ཚོ་ག་འདྲ་བྱས་ནས་ཡོང་དགོས་རེད་ཟེར་དུས། འདི་ཚོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་དུས་གང་སོ་སོ་སེམས་ལ་གདེང་ཚོད་སླེབས་དགོས་རེད། དེ་འདྲའི་གི་སྲོག་ལ་ཐུག་འོང་པའི་སྐབས་ལ་ཡིན་ན་ཡང་དེ་འདྲའི་གི་དྲན་ཐུབ་ཀྱི་ཡོད་པ་དེ་ག་རེ་བྱས་རེད་ཟེར་དུས། གཙོ་བོ་དེ་འདི་ཚོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་ཡོང་ཁོ་སོ་སོ་གི་རྒྱུད་ཐོག་སོ་སོ་གི་ཚོར་བའི་སྒང་ལ་ཡང་ཚུར་དེ་འདྲའི་གི་གདེང་ཚོད་ཅིག་སླེབས་པའི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད། མ་གཏོགས་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་བསད་ས་ལ་ཁྲིད་འདུག་དེ་འདྲ་ཅིག་གང་ཅི་དྲན་ཐུབ་གོ། བྱས་ཙང་དེ་འདྲའི་ཆགས་ཡོད་རེད། འདི་ཚོ་ལ་སློབ་སྦྱོང་བྱས་ན་ཡོང་རྒྱུ་མེད་པ་མ་རེད། ཡོང་རྒྱུ་ཡོད་པ་རེད། དངོས་སུ་དེ་འདྲ་བྱུང་བཞག་ད་དེ་གི་ཚིག་མ་རེད་པས། ཧ་ཅང་གི་མང་པོ་རེད། འོ་འདི་འདྲ་རེད། ད་དེ་མ་ཡིན་པའི་ངོས་ནས་དྲངས་ནས་བླ་མ་དང་སྤྲུལ་སྐུ་དང་ཅིག་ཅིག་ཅིག་མ་མ་ཀོ་ཀོ་པའི་མིང་ཆེན་པོ་ཡོད་བསྡད་མཁན། སློབ་སྦྱོང་མེད་བསྡད་མཁན། ནམ་རྒྱུན་མིང་ཆེན་པོ་བྱས། གྲགས་པ་ཆེན་པོ་བྱས། དེ་འདྲ་བྱས་བསྡད་མཁན་ཡང་མགོ་ཐོག་ལོག་བསྡད་མཁན་མང་པོ་ཡོད་རེད་ཡང་། འོ་ད་དེ་འདྲ་མང་པོ་བཤད་ཡོད་རེད་ད། འོ་ད་དཀོན་མཆོག་བདེན་པ་མ་རེད། ལས་རྒྱུ་འབྲས་བདེན་པ་མ་རེད། ནམ་རྒྱུན་དཔེ་ཁྱོད་ནི་དཔེ་མི་མང་ཚང་མ་གི་དཔེ་སྐུ་ཞབས་བྱས་བསྡད་མཁན་དཔེ་ཧ་ཅང་གི་དཔེ་མཚན་སྙན་གྲགས་ཆེན་པོ་དེ་འདྲ་དེ་འདྲ་དེ་ཚོ་གི་ཡིན་པ་ཡིན་ན་མགོ་ཐོག་མང་པོ་ལོག་ཡོད་རེད། སྔ་མ་རྒྱ་མི་གི་བཙན་གནོན་བྱེད་པའི་སྐབས་ལ་འོ་ད་ཅིག་དཔེ་ཆོས་བདེན་པ་མ་རེད། ད་ཅི་ཅི་མ་མ་འོ་ཆོས་ལ་འོ་དེ་འདྲ་སྐུར་འདེབས་བྱས་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ག་རེ་གི་མི་ལེན་པ་རེད། བྱས་ཙང་སོ་སོ་གི་མིང་ཙམ་མ་གཏོགས། ཆོས་ལ་སློབ་སྦྱོང་མེད། སོ་སོ་ཉམས་མྱོང་གི་ཐོག་ལ་མ་གྲུབ། འོ་དེ་འདྲ་གི་སྐྱོན་བྱེད་དགོས་རེད། ད་དོན་དག་ངས་འདི་མདོར་བསྡུས་བཞག་པ་ཡིན་ན་ཚོ་ངས་སྡུག་པོ་རེད་ལབ་དགོས་མ་རེད། ད་རང་རང་སོ་སོ་ལ་རྐྱེན་ཚང་མ་ཚང་གི་ཐོག་ནས་དེ་རེད་པ་ཡ། འོ་དེ་ག་རེ་རེད། དེ་གཙོ་བོ་དེ་ག་རེ་ལ་བརྟེན་ནས་མ་བྱུང་རེད་ཟེར་དུས་སྒང་ལ། བྱས་ཙང་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་དར་ཡོད་རེད་ཟེར་ཏེ་ཧ་བ་འདྲ་བོ་ཅིག་བཞག་ཅིག་ཧ་ལམ་མ་སོང་ན་ཡུལ་གྱི་དགོན་པ་དང་དེ་ཅིག་སྐུ་གསུང་ཐུགས་རྟེན་ལ་ཡར་མཇལ་ཡོད་པའི་བཟོ་ལྟ་འདྲ་བོ་དེ་འདྲ་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་དེ་ཡུལ་གྱི་ཕྱི་ལོགས་ཤིག་ལ་ཕར་བསམ་བློ་འདྲ་བོ་དང་། སོ་སོ་གི་འདི་སྒང་ལ་སེམས་རྒྱུད་ལ་བསྟར་དགོས་ཡ་དེ་ཁྱོན་ནས་བསམ་བློ་མ་བཏང་བ་བྱས། སོ་སོ་གི་ཅིག་སློབ་སྦྱོང་བྱེད་དགོས་ཡ་དེ་ངོས་འཛིན་མ་བྱས་པ་བྱས། ཅིག་མི་མང་འདྲ་བོ་དང་དེ་ཚོ་ཡིན་པ་ན་སྐོར་ར་འདྲ་བོ་མ་ཎི་འདྲ་བོ་བཏོན། མཆོད་པ་འདྲ་བོ་ཕུལ་ན་དེ་ད་ག་རང་གི་འགྲིག་པ་འདྲ་བོ་ཅིག་བཟོ། དེ་གི་མ་འགྲིག་པ་རེད། ཅིག་ལམ་ལུགས་སྲོལ་འདྲ་བོ་དང་ཆོ་ག་ཕྱག་ལེན་འདྲ་བོ་དེ་ཙམ་ལ་ངོས་འཛིན་བྱས་ནས་མ་འགྲིག་པ་རེད། རྒྱལ་བ་རིན་པོ་ཆེ་བཀའ་དེའི་ནང་གསུང་གི་འདུག་སྔ་མ་ང་ཚོ་བསམ་བློ་བཏང་སྟངས་མང་པོ་ཅིག་ད་དཔེ་འགྲིག་གི་མི་འདུག་དེ་གི་དཔེ་ཁྱོན་ནས་ནོར་འཁྲུལ་འདུག་དེ་ཚོ་འགྱུར་བ་བཏང་བའི་ཐོག་ནས་ད་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ལོགས་མཁས་བཙུན་བཟང་གསུམ་འདོན་པ་ཟེར་འདོན་ཡ་ཐོན་གཏོང་གི་རེད། ད་འདོན་ཐུབ་ཡ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ག་དུས་ཡིན་ན་དཔེ་ཁོང་གི་དཔེ་ག་དུས་ཡིན་ན་གསུང་གི་འདུག་དེ་གསུང་ས་དེ་ང་ཚོ་བོད་པ་ཚོ་ལ་གསུང་བསྡད་ཡོད་རེད་བ། ད་ག་ནང་བཞིན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད། དེ་ཡུལ་གྱི་མཆོད་གཤོམ་ནང་ལ་ཡར་བསྒྲིགས་ནས་མཆོད་པ་ཕུལ་ས་འདྲ་བོ་དང་སྐོར་ར་བྱེད་ས་འདྲ་བོ་དང་འོ་ཅིག་དད་པ་བྱེད་ས་འདྲ་བོ་དེ་འདྲ་ཅིག་ལ་མ་ལྷག་པ་ཅིག་བྱས་ནས་ང་ཚོ་གི་སློབ་དེབ་རང་བྱེད་དགོས་འདུག་སློབ་དེབ་རང་ལ་ངོས་འཛིན་བྱེད་པའི་ཐོག་ནས་དེ་ལ་སློབ་སྦྱོང་བྱེད་དགོས་འདུག་ག་ཚོད་བཀའ་སློབ་གནང་གི་འདུག་ད་དེ་ཚོ་ཚང་མ་ང་ཚོ་བྱས་ཙང་དེ་འདྲ་མ་བྱས་པ་ལ་བརྟེན་ནས་ད་གི་སྐྱོན་འདི་ཚོ་ཡོང་གི་ཡོད་རེད། སློབ་སྦྱོང་མི་ཡོང་དུས་གང་། འོན་ཏེ། ཁོ་སོ་སོ་སློབ་སྦྱོང་བྱས་འདི་ཚོ་ངེས་ངེས་ཏག་ཏག་གི་ཅིག་དེ་དག་གི་ཡོན་ཏན་ཤེས། དངོས་གནས་དྲང་གནས་རྒྱུ་མཚན་ཤེས། དེ་ནི་བྱས་པ་ཡིན་ན་བློ་ག་དུས་ཡིན་ན་བློ་རྩེ་བརྟན་པོ་བྱས་ནས་བསྡད་གི་རེད་བ་ཡ། འོ་དེ་འདྲ་ཡོང་དགོས་རེད་ད། ད་ནང་བཞིན་གི་སོ་སོ་དེ་ནི་གཤིས་ཀ་ལ་མོ་དེ་ལ་ཡ་སོ་སོ་གི་དངོས་གནས་དྲང་གནས་དེ་འདྲ་གི་གནས་སྟངས་ཚང་མ་དེ་ཤེས་ཡོད་པ་ཡིན་ན་དེ་འདུག་ཡ། ད་ང་ཚོ་ཨ་ནི་དཔེ་གྲོངས་འགྲོ་འོང་དུས་གང་ལ་དངོས་གནས་དྲང་གནས་དཔེ་དགའ་བཞིན་སྤྲོ་བཞིན་དཔེ་སོ་སོ་སེམས་པ་ཕར་ལྟ་བ་ཡིན་ན་ཡང་དཔེ་ཅིག་ལུས་སེམས་ཚང་མ་དཔེ་བདེ་ལྷུང་ལྷུང་གི་ཐོག་ནས་ཕེབས་འགྲོ་མཁན་ད་དེ་འདྲ་མང་པོ་ང་རང་གི་དངོས་སུ་དེ་ནས་མང་པོ་དེ་འདྲ་མཇལ་མྱོང་། གྲོངས་འགྲོ་བའི་སྐབས་ལ་ཡང་དངོས་གནས་དྲང་གནས་སོ་སོ་མི་ཚེ་གཅིག་ལ་ཡང་ཆོས་ལ་སློབ་སྦྱོང་བྱས་དེ་འདྲ་བྱུང་འདུག་ད་གྲོངས་འགྲོ་བའི་སྐབས་ལ་ལྷོད་ཤིག་ཤིག་བྱས་ནས་པ། སེམས་པ་བདེ་ལྷུང་ལྷུང་བྱས་ནས། འོ་དེ། གཅིག་སེམས་ཁྲལ་འདྲ་བོ་དང་དངངས་སྐྲག་འདྲ་བོ་ག་བ་ཡོད། འོ་དེ། ང་ཚོ་ཕ་ཡུལ་གཅིག་པ་རྒན་ལགས་གཅིག་རེད། ལོ་ཕལ་ཆེར་ ད་ཁོ་རང་གི་ད་པར་རིས་པར་རིས་འདི་ནི་99ཡིན་ཟེར་གི་རེད། པར་རིས་པར་རིས་103ཡིན་ཟེར་གི་རེད། ཕལ་ཆེར་དགུང་ལོ་ཡར་ཐོན་ཡ་ཕལ་ཆེར་ད་གྲོངས་པའི་སྐབས་ལ་ཕལ་ཆེར་104ལྔ་དེ་འདྲ་ཅིག་ཕལ་ཆེར་ཕེབས་ཚར་ཡ་དེ་འདྲ་ཅིག་རེད། སྙུང་གཞི་རྒྱ་ཆེན་པོ་དེ་འདྲ་ཅིག་ཡོད་མ་རེད། ཡིན་ན་ཡང་པར་རིས་ཚེ་དེ་འདྲ་ང་ཚོ་ཨ་ནི་གཡོག་ནས་བསྡད་པའི་སྐབས་ལ་ཨ་ནི་ཁོ་རང་གི་ཨ་ནི་ང་ཚོ་ལ་ཁོ་རང་གི་ཁ་འདོན་དང་དེ་ཚོ་ཚང་མ་དེ་ཁོ་རང་གི་དཔེ་ད་དེ་འདྲ་གི་དཔེ་སྙུང་གཞི་ཤུགས་ཆེན་པོ་ད་ག་རེ་ཟ། ལུས་པོ་པ་ཅིག་ཐང་མ་ཆད་བར་དུ་ཁོང་རང་གི་པ་གསུང་འོ་དེ་འདྲ་ཅིག་ད་ཡ་ཅིག་གི་པ་གྲོངས་པ་ལ་ད་ཉི་མ་བཞི་ལྔ་དེ་འདྲ་ཡོད་པའི་སྐབས་ལ་ང་ཚོ་དེ་འཁྲིས་ལ་དེ་ང་ཚོ་ཅིག་གི་ག་ལེ་ལེ་འདོན་དུས་ག་ཁོང་རང་དེ་འདྲ་བྱས་ནས་གསུང་ཁྲིད་ནང་ལ་ཡ་དེ་འདྲ་བྱས་ནས་ཨོ་པ་ཡ་ཐུགས་བསམ་བཞེས་ནས་ང་ཚོ་ལ་ག་ལེ་ག་ལེ་ལྷོད་ལྷོད་ཅིག་འདོན་ཤོག་ཟེར། དེ་ནས་ང་ཚོ་ལྷོད་ལྷོད་བྱས་ནས་འདོན་འོང་དུས་ག་ཨ་ནི་ཁོང་རང་གི་དེ་ནས་མ་དེ་གི་དོན་དག་ལ་ཐུགས་བསམ་བཞེས་ནས་དེ་འདྲ་བྱས། ཨོ་དེ་ད་ཁོང་རང་ད་དགོངས་པ་མ་རྫོགས་བར་དུ་ང་ཚོ་དེ་འདྲ་བྱས་རེད། ཨོ་ད་ཁོ་རང་གི་དཔེ་ཧ་ཅང་གི་ལྷོད་ལྷོད། ནམ་རྒྱུན་ནས་དཔེ་རྒན་དཔེ་ལྷོད་ལྷོད་རེད། ཨོ་དེ་སྐབས་ལ་དེ་འདྲ་ལྷོད་ལྷོད་བྱས་ཨ་ནི་ཁོང་རང་གི་ག་རེ་གསུང་གི་འདུག་སྤྱིར་བཏང་གི་བྱས་ནས་ང་ཚོ་དེ་འདྲའི་གྲྭ་པ་གྲྭ་རྐྱང་དེ་འདྲའི་དགོངས་པ་རྫོགས་པའི་སྐབས་ལ་ཨ་ནི་ད་ཕུང་པོ་བསག་དགོས་རེད་བ། དེ་བསག་པའི་སྐབས་ལ་ཤིང་དང་དེ་ཚོ་ཚང་མ་དེ་གྲྭ་ཚང་གི་རིན་མེད་ཀྱི་ཐོག་ནས་གྲྭ་ཚང་ས་ལེན་ས་འགྲོ་བ་ཡིན་ན་གྲྭ་ཚང་གི་དེ་འདྲ་གནང་གི་ཡོད་རེད། ཡིན་ན་ཁོང་གིས་ག་རེ་གསུང་གི་འདུག་ཟེར་དུས་ཡང་གྲྭ་ཚང་ས་ནས་མར་དེ་ནས་ཤིང་དང་ས་སྣུམ་དང་འོ་དེ་ཚོ་ཚང་མ་གང་ལེན་པ་དེ་འོ་དེ་རིན་པ་དེ་ངེས་པར་དུ་ཁྱོད་ཚོ་ཨ་ནི་གྲྭ་ཚང་ལ་ཡར་ཕུལ་རོགས་བྱེད་ཨ་ཟེར། འོ་རྗེས་མ་འོ་དེ་འདྲ་བྱས་ནས་དེ་ལྷག་མ་ཤོར་ཟེར། ང་ལ་ཐེངས་མ་གཉིས་ན་གསུམ་ན་གཅིག་ལ་རྒན་གྱིས་དེ་ནས་བཀའ་གནང་སོང་། དེ་དུས་ཁྱེད་རང་ལྷག་མ་ཤོར་ནས་ཁྱོད་སེམས་ལ་ཡག་པོ་བཞག་ཨ་ཟེར། ཤིང་གི་རིན་དང་འོ་དེ་དེ་ཚོ་ཚང་མ་དེ་གྲྭ་ཚང་ལ་ཕུལ་རོགས་བྱེད་ཨ་ཟེར། འོ་དེ་མ་གཏོགས་གཞན་དག་ལོ་ཤས་ཤིག་བྱས་ནས། འོ་དེ་དེ་འདྲའི་ཕེབས་འགྲོ་མྱོང་ཡོད་རེད། ད་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་གང་བྱས་ཙང་ང་ཚོ་ལ་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་སྡུག་ཅིག་དེ་ད་ང་ཚོ་ལ་ཁྱོན་ནས་ཡོང་བ་མེད་རེད་ད། ད་ང་ཚོ་དེ་ཚོ་གི་དོན་དག་ལ་བསམ་བློ་བཏང་མ་ཤེས་པ་དེ་འདྲ་རེད་མ་གཏོགས་དེ་ངེས་པར་དུ་ཡོང་ངེས་ཅན་ཅིག་དང་དེ་ཡོང་པའི་སྐབས་ལ་ཡ་ད་དེ་ལས་སྡུག་བསྔལ་ཆེ་ཡ་ཅིག་ཁྱོན་ནས་ཡོང་མ། སུ་གང་གིས་རོགས་པ་བྱེད་ཐུབ་ཀྱི་མ་རེད། དེའི་སྐབས་ལ་སོ་སོ་གི་ནང་ལོགས་ལ་བསམ་བློ་བརྟན་པོ་ཅིག་དང་སོ་སོ་གི་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས། སོ་སོ་ད་གིན་ནང་བཞིན་གྱི་འོ་དེ་ནི་རྒན་དེ་ཚོ་ནང་བཞིན་གྱི་དཔེ་འཇིགས་པ་མེད་པའི་ཐོག་ནས་ཨ་ནི་ལྷོད་ལྷོད་བྱས་ནས་ཕེབས་འགྲོ། ད་དེ་འདྲ་ཅིག་ཕེབས་སོང་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་ལུས་རྟེན་བཟང་པོ་ཞིག་རག་ཡ་100%་རེད་འདུག་ཨ། སོ་སོ་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་དང་ག་ཚོད་ཐུབ་ཐུབ་ཀྱི་སེམས་ལྷོད་ལྷོད་བྱས་ནས་གྲོངས་ཐུབ་པ་ཡིན་ན་སྐྱེ་བ་རྗེས་མ་དེ་ལ་ཡང་སྐྱེ་གནས་བཟང་པོ་འོ་དེ་འདྲ་རག་ཡ་ད་100%་ད་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་གསུངས་སོང་ཡ། འོ་ད་དེ་ཚོ་ང་ཚོ་ངེས་པར་དུ་བསམ་བློ་བཏང་། དེ་འདྲ་ཅིག་ཡོང་བ་ལ་ད་ལྟའི་གནས་སྐབས་ནས་སྦྱོང་བརྡར་བྱེད་དགོས་རེད། གོམས་གཤིས་བསྟེན་དགོས་རེད་མ་གཏོགས། ཤི་ཁ་ལ་མོ་དེ་ལ་ཁ་ཐུག་དེ་ལ་དེ་ནས་ཡོང་གི་མ་རེད་བ། ཁོ་ཚ་ནག་ཟེགས་གསུམ་གི་དཀའ་ངལ་ཡོང་གི་ཡོད་རེད། ད་ཅིག་དེ་ནས་དབང་པོ་གསར་མར་གསར་གི་དཀའ་ངལ་ཡོང་གི་རེད། ད་དཔེ་དེ་འདྲ་ཅིག་གི་སྐབས་ལ་ཛ་དྲག་གི་སྐབས་ལ་དེ་ནམ་ཡང་ཡོང་གི་མ་རེད། སོ་སོ་ད་ལྟའི་གནས་སྐབས་ནས་གོམས་གཤིས་དེ་ཡོད་པ་ཡིན་ན། ད་ཁྱོད་ནི་ག་འདྲ་གི་ཅིག་སོ་སོ་ལ་ཡ་ཅིག་ཛ་དྲག་པོ་ཅིག་སླེབས་པ་ཡིན་ན་ཡང་སོ་སོ་བསམ་བློ་ལྷོད་ཤིག་ཤིག་བསྡད་ཆོག་གི་རེད་བ། འོ་ད་དེ་འདྲ་ཅིག་ཡིན་སོང་ཙང་། འོ་ད་དེ་ཚོའི་སྐོར་ལ་ང་ཚོ་གྲ་སྒྲིག་དེ་སྔོན་ལ་བྱེད་དགོས་གི་རེད། གཏན་གྱི་འདུན་མ་སྒྲུབས་ཤིག། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་བུ་གསུང་གི་འདུག། དངོས་གནས་དྲང་གནས་འདི་ཚོ་གཏན་གྱི་འདུན་མ་རེད། ད་ང་ཚོ་མི་ཚེ་འདིའི་དོན་དག་ཙམ་ཡང་མ་རེད། ཚེ་རབས་གཏན་གྱི་འདུན་མ་ཟེར་དེ་རེད། དོན་དག་ཚེ་རབས་གཏན་གྱི་འདུན་མ་ཟེར་ན་ག་རེ་ལབ་དགོས་རེད། ཚེ་རབས་ཚེ་འདིའི་དོན་དག་ཙམ་མ་རེད་ལབ་དགོས་རེད། ཚེ་རབས་ནས་ཚེ་རབས། སྐྱེ་བ་ནས་སྐྱེ་བ། དོན་དག་ང་ཚོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་གོ་འཕང་ཟེར་དེ་མ་ཐོབ་ཀྱི་བར་གྱི་དོན་དག་ཅིག་ཆགས་བསྡད་ཡོད་རེད། ད་དོན་དག་རྒྱ་ཆེ་ས་ནས་བསམ་བློ་བཏང་། ཕུགས་རྒྱང་རིང་པོ་བསམ་བློ་བཏང་ན་དོན་དག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་རེད་ཡ། དེ་ལ་གསུམ་འདུག། སངས་རྒྱས་ཀྱི་ཡོན་ཏན་ཤེས་པ་དང་ཆོས་ཀྱི་ཡོན་ཏན་ཤེས་པའི་སྒོ་ནས། དགེ་འདུན་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ། སྐྱབས་འགྲོ་བྱེད་པ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་བྱས། ད་དེ་དང་པོ་དེ་ལ་བཞི་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཟེར་དེ་ལ་ད་བཞི་ཡོད་རེད། ད་གི་བཞི་དེ་ག་རེ། སྐུའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན་ཟེར་ནས་བཞི་རེད། འོ་དེ། འོ་ན་ད་སྐུའི་ཡོན་ཏན་ག་རེ་ཡོད་རེད་ལབ་པ་ཡིན་ན། འདི་སངས་རྒྱས་ཀྱི་སྐུའི་ཡོན་ཏན་དེ་ལ་ག་རེ་ཡོད་རེད། སྐུའི་ཡོན་ཏན་ནི་སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་པོ་རྣམས་ཡིད་ལ་དྲན་པར་བྱེད་པ་སྟེ། དེ་ཡང་དཔེ་ལ་བསྟོད་པ་ལས། འོ་ད་དེ་རེད། ད་སངས་རྒྱས་ཀྱི་སྐུའི་ཡོན་ཏན་དེ་ལ་ཡང་འོ་དེ་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་འོ་དེ་ནི་80་ལ་སོགས་པ་དང་འོ་དེ་ནི་ལྡན་པ་རེད། དེ་ཚོ་ངེས་པར་དུ་ཡིད་ལ་དྲན་པར་བྱེད་དགོས་རེད། ད་དེ་དཔེ་ལ་བསྟོད་པ། ཁྱོད་སྐུ་མཚན་གྱིས་སྤྲས་གྱུར་པ། ད་མཚན་བཟང་པོ་འོ་དེ་ནི་སྤྲས་པ། ཨ་ནི་མཛེས་གྱུར་མིག་གི་བདུད་རྩི་ནི། ད་མཚན་བཟང་པོ་32། དཔེ་བྱད་བཟང་པོ་ལ་སོགས་པ་གི་བརྒྱན་ཡོང་དུས་སྒང་ལ། ང་ཚོ་ཕར་མཇལ་ཡོང་དུས་སྒང་ལ་ཡ་དཔེ་ཁྱོན་ནས་དཔེ་ཧ་ཅང་གི་འོ་དེ་ནི་ག་རེ་ཟེར། མཐོང་ན་མི་མཐུན་པ་མེད་པ་ཟེར། འོ་ད་དེ་ནི་ཅིག་ སྤྲིན་མེད་སྟོན་གྱི་ནམ་མཁའ་ལ། སྐར་མའི་ཚོགས་ཀྱིས་སྤྲས་པ་འདྲ། འོ་དེ་སྤྲིན་མེད་པའི་སྟོན། ང་ཚོ་སྟོན་ཁ་གི་སྟེང་ནས་ནམ་མཁའ་དེ་ག་རེ་ཟེར་ན་དབྱར་ཁ་ཆར་པ་མང་པོ་བཏང་། ཆར་པ་མང་པོ་བཏང་དེ་འདྲ་བྱེད་འོང་དུས་སྒང་ལ་རྡུལ་དེ་ཚོ་ཚང་མ་དེ་ཆར་པ་གི་སྟེང་ནས་མར་ནེམ། ནེམ་འོང་དུས་སྒང་ལ་དེ་འདྲ་པའི་སྟོན་ཁའི་གི་ནམ་མཁའ་དེ་ཧ་ཅང་གི་དྭངས་མ་ཞིག་གོ་བརྩི་གི་ཡོད་རེད་བ། འོ་དེའི་སྐབས་ལ་སྟོན་ཁའི་ནམ་མཁའ་ལ་སྟོན་ནམ་གཡའ་དག་པ་ལ་ཟེར་དུས་སྒང་ལ་སྤྲིན་པ་ཁྱོན་ནས་མེད་དུས་སྒང་ལ་ད་མཚན་ནག་གུང་ལ་ཟླ་བ་དང་སྐར་མ་དེ་ཚོ་ཅིག་ཤར་འོང་དུས་སྒང་ལ་ཧ་ཅང་གི་དཔེ་མཛེས་པོ་དང་བཀྲ་པོ་འོ་དེ་འདྲ་ཡོང་གི་ཡོད་ས་ར། འོ་དེ་ནང་བཞིན་ཅིག་ཆགས་བསྡད་འདུག་སྤྲིན་མེད་སྟོན་གྱི་ནམ་མཁའ་ལ། སྐར་མའི་ཚོགས་ཀྱིས་སྤྲས་པ་འདྲ། ཐུབ་པ་གསེར་གྱི་མདོག་ལྡན་པ། ཆོས་གོས་ཀྱིས་གཡོགས་མཛེས་གྱུར་པ། དེ་རེད་ད། སྐུ་གསེར་གྱི་མདོག་ཅན། ཨ་ནི་སྐུ་ལ་ཡ་ཆོས་གོས་རྣམ་གསུམ་གསོལ་བ། གསེར་གྱི་རི་བོ་རྩེ་མོ་ནི། མཚམས་ཀྱི་སྤྲིན་གྱིས་དཀྲིས་པ་འདྲ། འོ་ད་དེ་ནི་དཔེ་གསེར་གྱི་རི་བོ་ད་དེ་ནི་དོན་དག་ག་རེ་རེད་ཟེར་དུས། ང་ཚོ་དེ་ནི་ད་གསེར་གྱི་རི་བོ་དེ་ནི་ལས་མཚམས་སྤྲིན་ཟེར་དུས་གང་ལ་མཚམས་སྤྲིན་དེ་ང་ཚོ་སྤྲིན་པ་དམར་པོ། ང་ཚོ་ཉི་མ་དེ་ནི་ལ་ཁ་དང་ཉི་མ་ཤར་ཁ་ལ་པར་པར་སྤྲིན་པ་མཚམས་སྤྲིན་ཟེར་དུས་གང་ལ་སྤྲིན་པ་དམར་པོ་དེ་འདྲ་འདུག་འོ་དེ། འོ་ད་དེ་འདྲ་གི་བག་དཀྲིས་པ་ནང་བཞིན་དེ་ནང་བཞིན་རེད། མགོན་ཁྱོད་རྒྱན་གྱིས་མ་བརྒྱན་ཀྱང་། དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཅིག་རྒྱན་ཆ་འདྲ་མི་འདྲ་ད་བཏགས་མི་འདུག་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛུབ་དཀྲིས་འདྲ་མི་འདྲ་གཡོགས་མི་འདུག་ཡ། འདི་མཛུབ་གུ་ད་དེར་སང་ཉིན་དེ་ཅིག་མང་པོ་ཅིག་བཏགས་ཡ་འདུག་དེ་འདྲའི་གི་བཏགས་མི་འདུག་ཨ་ནི་ཨ་མཆོག་ལ་རྒྱན་ཆ་འདྲ་མི་འདྲ་བཏགས་མི་འདུག་སྐེ་ལ་རྒྱན་ཆ་ཆུ་ཚོད་འདྲ་མི་འདྲ་ད་ཕྲེང་བ་འདྲ་མི་འདྲ་ད་དེ་འདྲའི་སྐད་ཀུ་ཅིག་མི་འདུག་ཡ། ཆོས་གོས་རྣམ་གསུམ་ད་ག་རང་མ་གཏོགས་ཡོད་མ་རེད། ཁོ་རྒྱན་ཆ་འདྲ་མི་འདྲ་ཁྱོན་ནས་བཏགས་ཡོད་མ་རེད། ང་ཚོ་དེ་རིང་སང་ཉིན་རྒྱན་ཆ་འདྲ་མི་འདྲ་ཅིག་བཏགས་པ་ཡིན་ན་ད་ལྟ་ཡང་མཛེས་པོ་ཡོང་རོགས་བྱེད་གི་མི་འདུག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཕྱི་ཡི་རྒྱན་ཆ་འདྲ་བོ་སྐད་ཀུ་ཅིག་བཏགས་ཡོད་མ་རེད། འདི་མགོན་ཁྱོད་རྒྱན་གྱིས་མ་བརྒྱན་ཀྱང་། དེ་འདྲའི་གི་རྒྱན་ཆ་མཛེས་བྱེད་ཀྱི་རྒྱན་ཆ་འདྲ་མི་འདྲ་དང་ཅིག་གོས་ལོག་ཡང་གོས་ལོག་འདྲ་མི་འདྲ་ཡི་ལྷམ་གོག་དེ་འདྲའི་ཅིག་དཔེ་རིན་གོང་ཆེན་པོ་དང་དེ་ནས་སྟོད་གོས་དང་སྨད་གོས་དང་ཅིག་དེ་འདྲ་དེ་ཚོ་རིན་ཐང་ཆེན་པོ་སྐད་ཀུ་ཅིག་ཡོད་མ་རེད་བ། འོ་དེ་འདྲའི་སྐད་ཀུ་ཅིག་ཡོད་མ་རེད། མེད་ཀྱང་། ཞལ་གྱི་དཀྱིལ་འཁོར་མདངས་གང་ཡིན། ད་དེ་འདྲའི་མེད་པ་ཡིན་ན་ཡང་ཅིག་མཇལ་འོང་དུས་གང་ལ་ཡ་ད་དཔེ་རང་བཞིན་ད་ང་ཚོ་ནམ་རྒྱུན་རང་བཞིན་གྱི་རྒྱན་ཟེར་ཡ་དེ། ཁོ་རང་བཞིན་གྱི་སྐུ་དེ་དཔེ་མཚན་བཟང་དང་དེ་འདྲ་ཡོད་པ་ཡིན་སོང་ཙང་ཧ་ཅང་གི་དེ་ནི་དཔེ་མཛེས་པོ་དང་འོ་དེ་འདྲ་རེད། ཟླ་བའི་དཀྱིལ་འཁོར་རྒྱས་གྱུར་པ། ད་དཔེ་ཞལ་རས་དེ་ཚོ་དང་15་སྟོང་ཟླ་ནང་བཞིན་དེ་ནི་སྤྲིན་དང་བྲལ་ལའང་དེ་མ་མཆིས། ད་སྤྲིན་དང་བྲལ་བའི་ཟླ་བ། 15འི་ཚེས་པ་15འི་ཟླ་བ་དང་སངས་རྒྱས་ཀྱི་ཞལ་རས་བྱས་པ་ཡིན་ན་སངས་རྒྱས་པའི་ཞལ་རས་དང་གཟི་བརྗིད་ཆེ་ཡ་དང་མཛེས་ཡ་དང་འོ་དེ་འདྲ་རེད་ཤག་ཁྱོད་ཀྱི་ཞལ་གྱི་པདྨ་དང་། དེ་ནི་པདྨ་ཉི་མའི་ཁ་ཕྱེ་བ། འོ་ད་ད་དཔེ་ཞལ་རས་ཡང་དང་པདྨ་ནང་བཞིན། འོ་དེ་ནི་དཔེ་ཉི་མ་ཤར་འོང་དུས་གང་ལ་པདྨ་དཔེ་ཤར་འོང་དུས་གང་ལ་ཧ་ཅང་གི་མཛེས་པོ་ཡོད་རེད་བ། དེར་བུང་བས་མཐོང་ན་པདྨ་ནི། ཐེ་ཚོམ། དེ་ནི་རྐྱང་ཐག་ལ་འཇུག་འགྱུར། ད་པདྨ་ཁ་ཕྱེ་འོང་དུས་གང་ལ་བུང་བ་དེ་ཚོ་ཐེ་ཚོམ་མེད་པ་བྱས་ནས་པདྨ་ནང་ལོགས་ལ་ད་དེ་ནི་དཔེ་ཅིག་ཁོ་ཚོ་དེ་ནི་སྐད་སྙན་པོ་བརྒྱབ་ནས་འཛུལ་འགྲོ་གི་རེད་བ། འོ་དེ་ནང་བཞིན་རེད། ཡ་ད་དེ་རེད། འོ་དེ་འདྲ་གི་དཔེ་ཧ་ཅང་གི་དེ་ནི་མཛེས་པོ་ད་མཛེས་པོ་ཡོད་པའི་དཔེ་དེ། ཁྱོད་ཞལ་གསེར་གྱི་མདོག་ལྡན་པར། ཚེམས་དཀར་མཛེས་པར་གྱུར་པ་ནི། ད་ཚེམས་དང་དེ་ཚོ་ད། འོ་གསེར་གྱི་རི་སུལ་སྟོན་ཀ་ཡི། ཟླ་ཟེར་དྲི་མེད་བཞུགས་པ་འདྲ། ད་དེ་ཚོ་ཚང་མ་དེ་དེ་ནི་སྐུ་དང་ད་ཞལ་རས་དང་དེ་ཚོ། མཆོག་དབུས་ཁྱོད་ཀྱི་ཕྱག་གཡས་ནི། ད་དེ་ཕྱག་དང་དེ་ཚོ། འོ་དེ། འཁོར་ལོ་ཡི་མཚན་གྱིས་མཛེས་གྱུར་པ། ད་ཕྱག་གཡས་པ་ནང་ལོགས་ལ་འཁོར་ལོ་གི་མཚན་མ་ཡོད་དེ་ཉིད། འོ་དེ་འདྲའི། འོ་ནི་འཁོར་བས་སྐྲག་པའི་མི་རྣམས་ལ། ཕྱག་གི་དབུགས་དེ་ནི་དབུགས་འབྱིན་མཛད་པ་ལ། འོ་ད་དེ་ནི་ཅིག་སྡུག་བསྔལ་དང་དེ་འདྲ་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་ཕྱག་གི་ཅིག་བརྡ་འདྲ་བོ་དེ་འདྲ་བྱས་པ་ཡིན་ན་མང་པོ་ཅིག་འོ་དེ་ནི་དཔེ་འཇིགས་སྐྲག་ལས་ཐར་ཐུབ་ཡ་དེ་འདྲའི། ཐུབ་ཁྱོད་གཤེགས་པར་གྱུར་པའི་ཚེ། ད་ཕན་ཚུན་ཕེབས་པའི་གནས་སྐབས་ལ་ཡིན། ཞབས་གཉིས་སྤར་གྱི་པདྨ་འདྲེས། འོ་དེ་ནི་སྤར་གྱི་པིའུ་ད་ཅིག་འོ་དེ་འདྲའི། ས་གཞི་འདི་ནི་བྲིས་གྱུར་པ། པདྨ་ཅན་གྱིས་ཇི་ལྟར་མཛེས། ཞེས་གསུངས་པ་ལྟར། འོ་དེ་ནི་དྲན་པར་བྱའོ། ད་ཞབས་ལ་དེ་ནི་ཅིག་འཁོར་ལོ་དང་ད་ཅིག་དེ་འདྲའི་མཚན་མ་མང་པོ་ཡོད་རེད་ཟེར་བོ་ར། ད་དེ་དུས་འོ་དེ་ནི་ད་སྐུ་ཡི་དེ་ནི་ཁོ་རྣམ་འགྱུར་ཟེར་ན་མི་འདུག་སྐུ་ཡི་དེ་ནི་མཛེས་ཆོས་ཟེར་ན་མི་འདུག་སྐུ་ཡི་ཡོན་ཏན་ཟེར་ན་འོ་དེ་འདྲ་ཡོང་དགོས་རེད། འོ་ད་དེ་རེད། ད་སངས་རྒྱས་ཀྱི་དེ་ནི་སྐུ་མཇལ་བ་ཙམ་གྱིས་ཡང་འོ་ནི་ཁ་ཤས་ཁ་ཤས་པས་དེ་ནི་ཅིག་ཆོས་ལ་ཕར་བློ་ཁ་ཕྱོགས་འགྲོ་ཉིན། ད་སྔ་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་མཇལ་བ་ཙམ་གྱིས་འོ་དེ་ནི་གི་པས་ཅིག་ག་རེ་ཟེར་དེ་གང་ལ་འོ་དེ་ནི་ཆོས་ཀྱི་བག་ཆགས་སད་ཡ་དང་དེ་ནི་འདྲ་མི་འདྲ་ཡོང་གི་རེད་བ། འོ་དེ། ད་དེ་ཡན་ཆོད་དུ་དེ་ནི་སྐུ་ཡི་ཡོན་ཏན་བསྡུས་བསྡུས་ཅིག་ད་དེ་འདྲ་ཅིག་ཡོང་གི་རེད། ད་འདི་འདྲ་གི་སྐོར་དེ་ཚོ་ཡང་ང་ཚོ་ཕར་ཕྱིན་ད་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ་སྐབས་བརྒྱད་པའི་ནང་ལོགས་ལ་ད་མཚན་བཟང་དང་དཔེ་བྱད་དེ་ཚོ་ད་ཧ་ཅང་གི་དེ་ནི་དཔེ་རྒྱས་པོ་ཡོད་རེད་བ། ཡང་རྣམ་པ་ཚོ་དེ་ཚོ་ལ་ཅིག་ཡང་དེ་ཚོ་དཔེ་རྒྱས་པོ་ད་དེ་ནི་ད་བསམ་པ་ཡིན་ན་འོ་དེ་འདྲ་གི་མངོན་རྟོགས་རྒྱན་སྐབས་བརྒྱད་པ་དང་དེ་དང་འབྲེལ་བའི་ཐོག་ནས་སྐབས་བརྒྱད་པའི་འགྲེལ་བ་ད་ཕར་ཕྱིན་ད་དེ་ཚོ་ནང་ལ་ཧ་ཅང་གི་གྲ་རྒྱས་པོ་ཡོད་རེད། འོ་དེ་ཚོ་ལ་ཟེར་གོ། ཨ་ཡ། ད་དེ་ནས་གསུང་གི་ཡོན་ཏན་དེ་རེད། གསུང་གི་ཡོན་ཏན་དེ་ག་རེ་རེད། ཨ་ལས། ད་དེ་རིང་དེ་བཞག་ན་མ་གཏོགས་ཡང་ཆུ་ཚོད་10་པ་ལ་ཡང་ང་འཛིན་གྲྭ་ཡོད་རེད། འོ་དེ། ཨ་ནི་ད། འདི་ཚོ་ཧ་ཅང་གི་ཡག་པོ་ཡིན་སོང་ཙང་རྣམ་པ་ཚོ་ངེས་པར་དུ་འོ་དེ་ཚོ། ཡང་ནས་ཡང་དུ་ཀློག་ཡང་ནས་ཡང་དུ་ཀློག་ཐེངས་མ་གཅིག་ཀློག་ནས་གོ་གི་མ་རེད། ང་ཚོ་འདྲ་བོ་ཡིན་པ་ད་འདི་དངོས་གནས་དྲང་འདི་ཚོ་རྐྱང་རྐྱང་ག་ཚོད་ཚོད་ཀློག་ཡོད། ད་ལྟ་ཡག་པོ་གོ་གི་མི་འདུག་འོ་དེ་འདྲ་ཅིག་ཡིན་སོང་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ངེས་པར་དུ་ཐེངས་མ་གཅིག་ཀློག་ནས་གོ་གི་མི་འདུག་ཟེར་ནས་མ་བཞག་པ་བྱས། ཡང་ཀློག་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 དེ་འདྲ་ཅིག་དམ་པའི་ཆོས་ལ་བརྒྱ་ཚར་ཟེར་གི་འདུག་བརྒྱ་ཚར་ཟེར་དེ་བརྒྱ་ཏག་ཏག་ཟེར་གོ་མ་རེད། མང་པོ་མང་པོ་གོམས་འདྲིས་བསྟེན་དགོས་རེད། མང་པོ་མང་པོ་ཀློག་དགོས། མང་པོ་མང་པོ་ཐོས་དགོས་གི་རེད། མང་ཐོས་མང་པོ་ལ་ཐོས་མང་དང་ཐོས། འོན་ཏེ། མང་པོ་མང་པོ་མང་པོ་གོ་དགོས་རེད། ཚིག་གཅིག་བརྗོད་བྱ་གཅིག་ཡིན་པ་ཡིན་ན་དཔེ་མང་པོ་གོ་དགོས་གི་རེད། མང་ཐོས་མང་པོ་ལ་ཐོས། དེ་ཡང་དཔེ་བླ་མ་མང་པོ་འདུག་ས་ནས་ཐོས་དགོས་གི་རེད། འདི་ནི་ཆོས་གྲོགས་མང་པོ་དང་མཉམ་དུ་ཐོས་དགོས་གི་རེད། མང་ཐོས་མང་པོ་ལ་ཐོས་མང་དང་ཐོས། འོ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་དེ་ནི་ག་ལེ་ག་ལེ་ལས་སླ་བོའི་ཐོག་ནས་གོ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ནི་བདུན་ཕྲག་རྗེས་མ་ལ་མཇལ་ཡོང་། བདུན་ཕྲག་རྗེས་མ་ལ་ད་ང་ཚོ་ཆུ་ཚོད་9་པ་ནས་འདི་བྱས་ན་མ་གཏོགས་ཨ་ནི་དེ་སྤྱི་ཟླ་3་པའི་ནང་ནས་ཡང་འཛིན་གྲྭ་དེ་སླེབས་འོང་དགོས་སོང་ཙང་། འོ་ཆུ་ཚོད་9་པ་ཡོལ་ཚེ་ནས་འཛིན་གྲྭ་འགོ་ཚུགས་ཀྱི་ཡིན། རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་། ལགས་སོ།